དབྱིན་ཇི་གི་individual་ཟེར་ཚིག་འདི་indivisible་ཟེར་དེ་ནས་བྱུང་ཆོག་རེད། indivisible་ཟེར་ན། བགོ་བཤའ་རྒྱབ་མི་ཐུབ་པ་དེ་ལ་indivisible་ཟེར་གོ་རེད་བ། བྱས་ཙང་individual་ལ་ཆེ་མཐོང་སྤྲད་པ། བུ་དང་བུ་མོ་སྐད་ཆ་ཡོད་མ་རེད། དབང་པོ་ཚང་མ་ཚང་གི་སྐད་ཆ་ཡོད་མ་རེད། མི་ཚང་མ་རེ་རེ་བཞིན་དུ་མཐོང་ཆེན་པོ་སྤྲད་དགོས་རེད་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཆོས་དེ་ག་རེ་སྐོར་ལ་བཤད་དགོས་རེད་ཟེར་ན། རང་བཞིན་གྱི་གཏན་ཁྲིམས། Law of Nature་བཤད་དགོས་རེད། Law of Nature་འདི་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། Law of་ང་ཚོ་གི་སོ་སོ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། བྱས་ཙང་བདེ་བ་འདོད་ཀྱི་ཡོད་པ་བྱས། སྡུག་བསྔལ་འདོད་ཀྱི་མེད་ན། ད་སྡུག་བསྔལ་སེལ་དགོས་ཀྱི་ཡོད་རེད། བདེ་བ་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་ལུགས་སྒྲུབ་སྟངས་དེ་ག་འདྲས་སྒྲུབ་དགོས་རེད་ཟེར་ན། མིག་བཙུམ་ནས་དཀོན་མཆོག་མཁྱེན་ཟེར་དེ་འདི་ཕན་གྱི་མ་རེད་ཟེར། ག་འདྲས་བྱེད་དགོས་རེད་ཟེར་ན། Law of Nature་དང་གཞི་བཞག་བྱས་ནས་འགྲོ་དགོས་རེད་ཟེར་གོ་རེད། ད་དེ་འདྲ་ཤེས་རྒྱག་དགོས་རེད་ཁྱེད་རང་ཚོ། དེང་རབས་དང་མཐུན་པའི་ནང་ཆོས་ཁྲིད་དེ་གལ་ཆེན་པོ་ཡིན་པ་དེ་ངས་ཤེས་ཀྱི་ཡོད་རེད། གལ་ཆེན་པོ་ཡིན་པ་དེ། ཡིན་ན་ཁྲིད་ལུགས་ཁྲིད་སྟངས་ག་འདྲས་ཁྲིད་དགོས་རེད་ཟེར་ན། ང་ལ་ང་མི་ཁྱད་མཚར་རེ་ཞིག་ཡོད་རེད། དངོས་གནས་བྱས་ན་ལྐུགས་པ་འདྲ་བོ་ཞིག་རེད་ཅེས་དང་། ང་སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་ཆགས་རེད། ག་འདྲས་ཆགས་མེད་ངས་ཧ་གོ་གི་མེད། སྐད་སྒྱུར་ཉི་མ་གཅིག་ང་ཟབ་སྦྱོང་རག་མ་མྱོང་། རེད་བ། ད་ད་ནང་བཞིན་གྱི་ད་ལྟ་འདི་དེང་རབས་དང་མཐུན་པའི་ནང་ཆོས་ཟེར་དེ་ཚོ་དམིགས་བསལ་གྱི་སྦྱོང་བརྡར་གང་ཡོད་མ་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་ཚོ་དམིགས་བསལ་གྱི་སྦྱོང་བརྡར་གང་ཡོད་མ་རེད། ད་ག་རེ་བྱས་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་རང་ཐུགས་རྗེ་བཀའ་དྲིན། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་སྒྲུབ་པའི་ཆེད་དུ་ཨ་ནི་དགོན་སྡེ་ཁག་ལ་ཚན་རིག་བསླབ་ཡས། ད་ལྟ་ཁོ་རང་གིས་ངོ་སྤྲོད་བྱས་པ་ནང་བཞིན། དགོན་སྡེ་ཁག་ལ་ཚན་རིག་བསླབ་ཡས་སྒང་ལ་ད་ལས་ཀ་དེ་རྐང་འགན་འཁྱེར་བྱས་ནས་ད་ལས་ཀ་མང་པོ་ཞེ་པོ་ཅིག་བྱས་ཡོད་རེད། གྲུབ་འབྲས་ཡག་པོ་ཐོན་ཡོད་རེད། ད་ང་གཅིག་པུ་མ་རེད། ངའི་རོགས་པ་ཡོད་རེད། དེ་ག་ནང་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་སྤེལ་དགོས་འདུག་ཟེར་སྐུ་མདུན་བཀའ་གནང་དུས་ཡང་། ཨ་ནི་ལས་འགན་སྤྲད་ས་དེ་དང་པོ་ང་ཚོ་མི་གསུམ་ཡོད་རེད། གཅིག་ནང་ང་རེད། ད་ལས་འགན་དེ་ཚོ་སྤྲད་ཡོང་དུས་ཡར་རྒྱུག་མར་རྒྱུག་མ་བྱེད་རང་བྱེད་རེད་བ། དེ་མ་ཀློག་རང་ཀློག་རེད་བ། འོ་དེ་འདྲས་བྱས་ནས་ནི་ཕྲ་ལ་ཕྲན་བུ་ཤེས་ནས་ནི་ལས་འགན་ཆ་ནས་ནི་ཕར་བཤད་ཚུར་བཤད་དེ་འདྲས་བྱས་ནས་ནི་མི་ཚོས་ཅིག་ཤེས་ཀྱི་ཡོད་ཤག་བྱས་བྱས་ཡོང་བསྡད་པ་དེ་འདྲས་ཅིག་རེད། ཁྱེད་ཚོ་ཞེ་དྲག་ཧ་མ་ལོག་ཨ། བྱས་ན་ཞེ་པོ་ཅིག་ཤེས་ཡོད་འགྲོ་བསམ། རེད་བ། ཡིན་ནའི་ད་གང་ཅི་གོང་དུ་ཞུས་པ་ནང་བཞིན་ང་ལས་ཀ་བྱས་པའི་ཆ་ནས་ཉམས་མྱོང་ཏོག་ཙམ་ཡོད་རེད། ཨིན་ཇི་སྐད་མ་གསུངས་ན་exposure་ཏོག་ཙམ་ཡོད་རེད། མི་འདྲ་མི་འདྲ་འབྲེལ་བ་བྱེད་ཡས་ཀྱི་exposure་ཏོག་ཙམ་ཡོད་རེད། དེ་ནས་ལོ་གི་ཆ་ནས་ད་ཏོག་ཙམ་རེད་བ། ཡོང་གི་རེད་བ། ལོ་མང་པོ་ཉམས་མྱོང་རྒད་པོའི་འབེལ་གཏམ་ཟེར་གྱི་དེབ་ཀློག་མྱོང་ཡང་ཉམས་མྱོང་རྒད་པོའི་འབེལ་གཏམ་ཟེར་ཏེ། འོ་ཉམས་མྱོང་རྒད་པོའི་འབེལ་གཏམ་དེ་འདྲ་དེ་བཤད་ཡོང་གི་རེད་བ། འོ་དེ་འདྲ་བྱས་ནས་ངས་དེ་རིང་དུས་ཚོད་མང་པོ་གང་ཡོད་མ་རེད། ང་དེ་བཤད་དཀའ་ངལ་གང་མི་འདུག་དུས་ཚོད་ཐུང་ཐུང་རེད་འདུག་བ། བྱེད་དུས་དེ་ནང་ལ་ངས་ཀྱི་སྙིང་དོན་སྙིང་དོན་ཅིག་བཤད་ནས་མང་ཆེ་ཤོས་དེ་ངས་ག་རེ་ལབ་ཀྱི་ཡིན་ཟེར་ན་སོ་སོ་རང་གིས་བྱེད་ཡས་རེད་ད་ཚང་མ། སྡེ་ཚན་དེ་ཚོ་འདྲ་མི་འདྲ་ག་འགྲོ་དགོས་ན་ག་འདྲས་ཁྲིད་དགོས་ས་རེད། ག་འདྲས་བྱེད་དགོས་ས་རེད། སོ་སོ་བསམ་བློ་བཏང་ནས་འགྲོ་ཡ་རེད་མ་གཏོགས་ཀྱི་མི་ལ་ཉན་ནས་རྐྱང་རྐྱང་གཅིག་ཕན་ཡ་ཡོད་མ་རེད། ད་ཡིན་ན་ཡང་དེང་སང་ངས་ཀྱི་འདི་བརྗོད་གཞི་དང་འབྲེལ་བའི་སྒོ་ནས་གཅིག་བཤད་ན། དེང་རབས་དང་མཐུན་པའི་ནང་ཆོས་ཀྱི་སློབ་ཁྲིད་བྱ་ཚུལ་ཟེར་ལབ་པ་ལ་དང་པོ་དེང་རབས་ཟེར་དེ་ག་འདྲས་ཅིག་ལ་ཟེར་གི་རེད། འདི་ཤེས་དགོས་རེད་དང་པོ། དེ་གནད་འགག་གཅིག་རེད། ད་འདི་ད་ལྟ་ངས་སྐད་ཆ་བཤད་སྟངས་འདི་རེད། མཇུག་མ་ཁྱེད་རང་ཚོ་སློབ་སྦྱོང་སྦྱང་དུས་ཡང་གཏམ་བཤད་བྱས་ཡིན་ན་གཏམ་བཤད་བརྗོད་གཞི་ཅིག་སྤྲད་སོང་ན་བརྗོད་གཞི་དེ་ཁོ་རང་ག་རེ་ཟེར་དགོས་རེད། དེ་ཡག་པོ་ཅིག་བསམ་བློ་བཏང་དགོས་རེད། དེ་མེད་པ་བྱས་ད་ག་ཟེ་ཅིག་འགྲོ་བཞག་ན་ཞེ་དྲག་ཡོང་གི་མ་རེད། ད་དཔེར་ན་དེང་རབས་དང་མཐུན་པའི་ཨ་ནི་ནང་ཆོས་སློབ་ཁྲིད་བྱ་ཚུལ་ཟེར་དུས་ད་བརྗོད་གཞི་ཁོ་རང་ལྗིད་ཁོག་ཆེ་ཐག་ཆོད། དེང་རབས་དང་མཐུན་པ་ལབ་པ་ལ་དེང་རབས་ཟེར་ག་འདྲ་ཅིག་ལ་ཟེར་གི་རེད་དང་པོ། དེ་འདྲ་ལས་སླ་བ་རེད་བ། Modernization་རེད་ཟེར་ག་ཞིག་རེད་བ། དེ་འདི་གི་དེ་ཕན་ཡོད་མ་རེད། མིས་སྐད་ཆ་དྲིས་དུས་འོ་དེ་འདྲས་ལབ་གི་འདུག་བ། Modernization་ཟེར་གི་རེད་ཟེར་ནས། Modernization་ཟེར་ག་རེ་ཟེར་གི་རེད། འདི་ཟེར་གི་རེད། སྐད་ཡིག་གཞན་དག་གི་སྒང་ག་རེ་ལབ་གི་ཡོད་མ་རེད་བ། བྱས་ཙང་དེང་རབས་དང་མཐུན་པ་ཟེར་དུས་མི་མང་ཆེ་ཅིག་ལ་ག་འདྲས་བསམ་གི་ཡོད་ཟེར་ན། རྒྱལ་ས་ཆེན་པོ་ཅིག་ཅིག་ལ་ཁ་དེ་ལ་ཁང་པ་ཐོག་བརྩེགས་མང་པོ་ཅིག་ཅིག་དེ་དཀྱིལ་དེ་ལ་ཨ་ནི་རྦད་དེ་ས་རག་ད་ང་ཚོ་དེ་road་ཅིག་ལམ་ཁ་འབྱོར་བ་དེ་རྦད་དེ་ཡག་པོ་ནག་ཐིར་ཐིར་ཡག་པོ་ཅིག་འཇམ་པོ་ཅིག་བཏིང་། དེ་སྒང་ལ་ག་རི་བརྒྱ་ཕྲག་ཁྲི་ཕྲག་མང་པོ་པོང་པོང་པོང་ཟེར་ནས་ཡར་ཡར་རྒྱུག་མར་མར་རྒྱུག་དེ་འདྲས་ཡོད་ན། ཨ་ནི་ཟ་ཁང་དང་ཚོང་ཁང་རྫིག་པོ་དེ་འདྲས་ཡོད་ན། དེང་རབས་ཅན་ཟེར་ག་ཅིག་ཧང་སང་ག་ཅིག་དེ་རེད་པས། དེང་རབས་དེ་རེད་པས། དེ་འདྲ་ཅིག་ལ་དེང་རབས་ངོས་འཛིན་བྱས་བསྡད་འདུག་བ་མང་ཆེ་ཅིག་རེད་པས། དེ་དེང་རབས། མོ་དེང་རབས་འདི་རེད་པས། དེ་མ་རེད། འོ་འདི་བྱས་དང་པོ་ང་ཚོས་འདི་ཤེས་དགོས་རེད། དེང་རབས་ཟེར་ག་འདྲ་ཅིག་ཟེར་བ་རེད། དེང་རབས་ཟེར་འདི་སྤྱིར་བཏང་ཁྱད་ཆོས་མང་པོ་ཡོད་རེད་དེ། གལ་ཆེ་ཤོས་ཅིག Dignity of the individuals། དེ་ཁྱེད་རང་ཚོས་བྲིས་དགོས་ན་བྲིས། ང་ཚོ་བྲིས་ལ་ཁེལ་ཡོད་མ་རེད། མང་པོ་བཤད་ནས་ཕན་ཡ་ཡོད་མ་རེད། ཁ་ཤས་ཁ་ཤས་བཤད་ན་འགྲིག་རེད། Dignity of the individuals། མི་སྒེར་སོ་སོ་ལ་མཐོང་སྤྲད་ཡ་དེ་དེང་རབས་ཀྱི་ཡོན་ཏན་གཅིག་དེ་རེད། ནུབ་ཕྱོགས་པ་ཡིན་ན་individualism་ཟེར་གི་འདུག་བ། མི་སྒེར་སོ་སོ་ལ་རྩ་ཆེན་པོ་བརྩི་ཡ། སྒེར་སོ་སོ་ལ་རང་དབང་དགོས་ཡ་ཅིག་བརྩི་ཡ་ཅིག་འདུག་བ། ནང་ཆོས་ནང་ལ་ཡིན་ན་ད་དཔེ་ཆ་ནང་ལ་སོ་སོ་ཐར་བ་ཟེར་ཡ་ཅིག་ཡོད་རེད། Individual liberations། ཐར་བ་ཐོབ་ཡས་དེ་ལ་སོ་སོ་ཐར་བ་ཟེར་བ་རེད། དེ་དུས་སེམས་ཅན་ཐམས་ཅད་སྐད་ཆ་གས་ཤེས་དགོས་མ་རེད། སོ་སོའི་ཉོན་མོངས་སྤངས་ནས་ཐར་བ་ཐོབ་ཡས་ལ་individual་འདི་འདྲ་བོ་ཡོད་རེད་དེ་ཚོ། རེད་བ། གང་ཟེར་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་ན་སྒེར་རག་ལས་བསྡད་ཡོད་རེད་བ། འཛམ་གླིང་ཡར་རྒྱས་འགྲོ་ན་སྒེར་ལ་རག་ལས་བསྡད་ཡོད་རེད་བ། དབྱིན་ཇི་གི་individual ཟེར་ཚིག་འདི་indivisible ཟེར་དེ་ནས་བྱུང་ཆོག་རེད། indivisible ཟེར་ན། བགོ་བཤའ་བརྒྱབ་མི་ཐུབ་པ་དེ་ལ་indivisible ཟེར་གོ་རེད་བ། བྱས་ཙང་individual ལ་སྒེར་ཟེར་དེ་individual ཟེར་ཚིག་དེ་indivisible ག་རེ་བྱས་ནས་ལབ་རེད་ཟེར་ན། སྒེར་ཟེར་མཁན་དེ་འཛམ་བུ་གླིང་སྤྱི་དང་སྤྱི་ཚོགས་སྤྱི་དང་ཆ་ཆེ་ཡ་ཡོད་རེད་བ། དེ་ནས་ཕར་བགོ་བཤའ་བརྒྱབ་ཏུ་མེད་པ་དེའི་ཆ་ཤས་ཡིན་པ་ཟེར། ཤུགས་ལ་དེ་གོ་དགོས་རེད། དེ་གི་part ཅིག་ཡིན་པ། དེ་གོ་ཡོང་དགོས་རེད། བྱས་ཙང་འོ་དེ་འདྲས་ཀྱི་མི་སྒེར་དེ་གི་དེ་ལ་ཆེ་མཐོང་སྤྲད་པ། བུ་དང་བུ་མོ་སྐད་ཆ་ཡོད་མ་རེད། དབང་པོ་ཚང་མ་ཚང་གི་སྐད་ཆ་ཡོད་མ་རེད། མི་ཚང་མ་རེ་རེ་བཞིན་དུ་མཐོང་ཆེན་པོ་སྤྲད་དགོས་རེད་ཟེར་ཏེ། དེང་རབས་ཅན་བྱེད་ཀྱི་ཡིན་ན་འདི་གཅིག་བྱེད་དགོས་རེད་ད། དེ་འདུག་ན་དེང་རབས་རེད། དེ་མེད་ན་ཨ་ནི་ཁང་པ་ཐོག་རྩེག་ག་ཚད་ཡོད་ན་དེང་རབས་ཆགས་ཀྱི་ཡོད་མ་རེད་ད། དངོས་གནས་ད་འདི་ཤེས་ཡ་གལ་ཆེན་པོ་རེད། བྱས་ཙང་དེ་འདྲས་ཀྱི་དེང་རབས་ཀྱི་ལྟ་ཚུལ་དེ་ནང་ཆོས་དེ་འགལ་གྱི་འདུག་གས། མི་འདུག་ཨ། སྒེར་སོ་སོ་མཐོང་སེམས་ཅན་ཐམས་ཅད། ད་ལྟ་དེང་རབས་དེང་སང་དེང་རབས་ལས་ལྷག་པ་ནང་ཆོས་ནང་ལོགས་ལ་སེམས་ཅན་ཐམས་ཅད་ཟེར་གྱི་འདུག་ཨ། ད་ལྟ་དེ་individual ཟེར་དེ་སྒེར་མི་གཅིག་པུ་སྐད་ཆ་བཤད་ཀྱི་འདུག་ཨ། ནང་ཆོས་ཀྱི་སེམས་ཅན་ཐམས་ཅད། དེ་རྩ་ཆེན་པོ་བརྩི་དགོས་ཏེ་སེམས་ཅན་ཚང་མའི་གི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་རེད་ཟེར་དུས་ཚང་མ་ད་མཐར་ཐུག་གི་བདེ་བ་ཐོབ་ཡས་མིང་ག་རེ་བཏགས་ཀྱི་ཡོད་ན་མེད་ན་དེ་འདྲའི་ནུས་པ་ཡོད་རེད། རྩ་ཆེན་པོ་རེད་ཟེར་བརྩིས། རེད་བ། ཨེ་ནི་དེ་གི་སངས་རྒྱས་ཐོབ་ཡས་ཀྱི་རྒྱུ་ཆ་ཡོད་མཁན་དེ་ལ་རྩ་ཆེན་པོ་བརྩི་ཡས། སངས་རྒྱས་ཐོབ་ཡས་ཀྱི་རྒྱུ་ཆ་ཡོད་མཁན་བྱང་ཆུབ་སེམས་དཔའ་ལ་རྩ་ཆེན་པོ་བརྩི་ཡས། རེད་བ། ཟླ་བ་ཚེས་པ་ལ་ནི་ཕྱག་བྱེད་ཉ་པ་ལ་ནི་མ་ཡིན་ཏེ་ཟེར་བ། འོ་ཟླ་བ་འདྲ་ཅིག་ཡིན་ན་ཁོ་དཔེ་དེ་ཟླ་བ་ཆེན་པོ་ཆགས་ཡས་དེ་ཆུང་ཆུང་དེ་ནས་ཡར་འགྲོ་གི་ཡོད་དུས་དུས་སྟོན་ནས་དེ་ལ་ད་རྩ་ཆེན་པོ་བརྩི་དགོས་རེད་ཟེར་གྱི་འདུག་བ། འོ་དེ་བྱེད་དུས་dignity of the individual number one. Number two, adherence to universalistic norms. Adherence to universalistic norms. མཁྱེན་སོང་ང་། ཨིན་ཇི་བྲིས་ཐུབ་ཀྱི་ཡོད་པ་ཚང་མ། Adherence, adherence ཟེར་ན། དེ་ངོས་ལེན་བྱས་པ། དེ་ཁས་ལེན་བྱས་པ། ག་རེ་ཟེར་ན། to universalistic, universe ཟེར་བྱ་བ། universalistic norms ཟེར་དུས་འཛམ་གླིང་སྤྱི་ཁྱབ། གོ་ལ་སྤྱི་ཁྱབ། འཛམ་གླིང་ཡོངས་ཁྱབ་ཀྱི་འགྲོ་ལུགས་ལ་མཐོང་ཆེན་པོ་བརྩི་བ། དེ་ཡོད་ན་ཨ་ནི་དེང་རབས་ཅན་གཅིག་ཆགས་ཀྱི་ཡོད་རེད། དེ་མེད་ན་དེང་རབས་ཅན་ཆགས་ཀྱི་ཡོད་མ་རེད། རེད་བ། ཀུན་ཁྱབ། ཀུན་ཁྱབ་ཀྱི་ད་རང་བཞིན་ཟེར་ན་རེད། འཛམ་བུ་གླིང་ཡོངས་ཁྱབ་ཀྱི་གནས་ཚུལ་འབྱོར་བ། ཡོངས་ཁྱབ་ཀྱི་གནས་ཚུལ་ག་རེ་ག་རེ་ཡོད་རེད། དེ་ནང་ཆོས་དེ་མཐུན་གྱི་འདུག་བས། དེ་ཚོ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་རེད། Universalistic norm ཟེར་ན་universe ཚང་མ་ལ་ཁྱབ་ཡས་དེ་ག་རེ། ང་ཚོ་མི་གཅིག་པུར་ཆ་བཞག་པ་ཡིན་ན་མི་གི་universe ཚང་མ་ལ་ཁྱབ་ཡས་དེ་ག་རེ། མི་རྟག་པ། མི་རྟག་ཨ་མི་རི་ཀ་ཕྱིན་ན་མི་རྟག་པ་མ་ཡིན་པ། བོད་པ་ནང་སླེབས་ན་མི་རྟག་པ་ཡིན་ཤི་འགྲོ་ངེས་དེ་འདྲས་མ་རེད་བ། རེད་བ། རྒྱ་ནག་བལྟས་ཏེ་ད་ད་ལྟ་coronavirus གིས་དཔེ་བླ་འདར་ནས་བསྡད་དེ་འདུག་བ། ཞེད་སྣང་བྱས་ནས། ཞེ་པོ་ཡིན་མདོག་མདོག་བྱས་ཕན་གྱི་མི་འདུག་བ། ཡོངས་ཁྱབ་ཀྱི་འདི་རང་བཞིན་རེད། རྟེན་འབྲེལ་ཟེར་མཁན་དེ་ཚོ། ལྟོས་གྲུབ་ཟེར་མཁན་དེ་ཚོ། སྡུག་བསྔལ་ཟེར་མཁན་རེད་བ། རེད་བ། ཕན་ཚུན་འདི་ཚོ་ཡོངས་ཁྱབ་ཀྱི་རང་བཞིན་རེད། རེད་བ། འགྲིག་སོང་བ། འོ་དེ་འདྲས་ཡིན་དུས། དེ་འདྲས་ཡིན་དུས། དེ་ང་ཚོ་ཡག་པོ་ཅིག་ངོ་ཤེས་པ་གལ་ཆེན་པོ་རེད། དེ་ཚོ་ཧང་སང་ཡའི་སྐད་ཆ་རེད་ད། ང་ཚོ་མང་ཆེ་གིས་འཛམ་བུ་གླིང་སྤྱི་ལ་ཁྱབ་ཡས་ཀྱི་ཡོངས་ཁྱབ་ཀྱི་གནས་ཚུལ་འདི་ལ་དོ་སྣང་མ་བྱས་བྱས། སྒེར་གྱི་གནས་ཚུལ་ཆུང་ཆུང་དེ་ཚོ་ལ་དོ་སྣང་བྱས་ནས་འདི་highlight བྱས་ནས་ང་དང་ཁྱོད། ངའི་ལུང་པ་ཡིན། ཁྱོད་ལུང་པ་དེ་ག་ཟེར་རེད། ངའི་ཆོས་ལུགས་ཡག་ཤོས་རེད། ཁྱེད་རང་ཆོས་ལུགས་དེ་ག་ཟེར། འདི་ཚོ་universalistic norms མ་རེད་བ། ཡོངས་ཁྱབ་ཀྱི་མ་རེད་བ། ཡོངས་ཁྱབ་ཀྱི་རང་བཞིན་གྱི་ཆོས་ཅིག་ཡོད་རེད་བ། དེ་ཁྱེད་རང་ཚོ་དཔེར་ན་ཝཱ་ར་ཎ་སི་བསྡད་མཁན་ཚོ་ཡིན་ན་ཤེས་ཀྱི་རེད་བ། ས་ན་ཏ་དྷརྨ་ཟེར་གྱི་འདུག་བ། ས་ན་ཏ་དྷརྨ་ཟེར་ན་ག་རེ་ཟེར་དགོས་རེད། བྱས་ཙང་ད་མཇུག་མ་ནང་ཆོས་ཀྱི་ཁྲིད་པའི་སྐབས་ལ་ཁྱེད་རང་ཚོ་ག་འདྲས་ཁྲིད་དགོས་ལབ་དགོས་རེད་བ། ས་ན་ཏ་དྷརྨ་ག་རེ་ཟེར་ན་ཆོས་ལུགས་རེད། དེ་འདྲ་ལབ་ན་ཕན་གྱི་ཡོད་མ་རེད་ད། ཏག་ཏག་ལབ་ཡི་དགོས་རེད། ཏག་ཏག་ས་ན་ཏ་དྷརྨ་ཟེར་དེ་ནང་ཆོས་ལ་ཚུར་བསྒྱུར་ན། གཡུང་དྲུང་གི་ཆོས་ཟེར། གཡུང་དྲུང་གི་ཆོས་འགྱུར་བ་མེད་པ། ཚང་མ་ལ་མི་རྟག་པ་ཟེར་མཁན་དེ་གཡུང་དྲུང་གི་ཆོས་རེད་ཟེར་ཏེ། འགྱུར་བ་ཡོད་མ་རེད། ཤར་ནུབ་ལྷོ་བྱང་ག་བ་འགྲོ་ན། ཚེ་འདི་ཕྱི་མ་ག་བ་འགྲོ་ན་མི་རྟག་པ་རང་བཞིན་བསྡད་བསྡད་ཀྱི་རེད་བ། འགྱུར་བ་མེད་པའི་ད། འགྱུར་བ་ཟེར། འགྱུར་བ་མེད་པ་ཟེར་དུས་རྟག་པའི་སྐད་ཆ་བཤད་ཀྱི་ཡོད་མ་རེད་དེ། གང་ཅི་མུ་མཐུད་ནས་འགྲོ་བསྡད་གནས་བསྡད་ཅིག་གི་རང་བཞིན་དེ། ཨོ་འདི་ཁས་ལེན་དགོས་རེད་ཟེར་གོ་རེད། ག་འདྲ་ཡག་པོ་འདུག་ད་universalistic norms ནང་ལ་ག་རེ་བཅུག་གི་ཡོད་མེད་དེ་གནས་ཚུལ་འདྲ་མི་འདྲ་བཤད་ཀྱི་ཡོད་ཀྱི་རེད། ཁོ་རང་ཚོ་གིས་ང་ཚོ་ཆོས་ཀྱི་སྐད་ཆ་རང་བཤད་ཀྱི་ཡོད་ཀྱི་མ་རེད་དེ། གང་ལྟར་ཀུན་ལ་ཁྱབ་ཐུབ་པ་ཟེར་འདི་འདྲའི་རྩ་དོན་ཅིག་ཁས་ལེན་པ་ཙམ་གྱིས་ཡག་པོ་རེད་འདུག་བ། དཔེར་ན་universal human right ལབ་དགོས་དེ་ཚོ་དེ་འདྲ་ཅན་ཆགས་རེད་བ། དེ་right དེ་ཁས་ལེན་གྱི་ཡོད་མ་རེད། ལག་ལེན་བསྟར་གྱི་ཡོད་མ་རེད། སྡུག་ཤོས་དེ་མ་གཏོགས་ཀྱི་རེད་བ། རྒྱལ་སྤྱི་གི་རྩ་ཁྲིམས་ནང་ལོགས་ལ། Universal Human Right ལབ་ཀྱི་འདུག་བ། གལ་ཆེན་པོ་ཡིན་པ་གསལ་པོ་འདུག་བ། དེ་གཅིག་དགོས་རེད། ཨེ་ཌི་ཧེ་རེན་སི། ཨེ་ཌི་ཧེ་རེན་སི་ཟེར་ན་དེ་ཕོ་ལོ་བྱས་པ་ཟེར་བ་རེད། ཀུན་ཁྱབ་ཀྱི་ཨ་ནི་ག་རེ་ཟེར་བ་རེད། ད་རང་བཞིན་ཟེར་ན་རྩ་འཛིན་ཟེར་ན་འགྲོ་ལུགས་དེ་ལ་ཨ་ནི་དེའི་རྗེས་སུ་ཞུགས་པ། དེ་ཁས་ལེན་བྱས་པ། དེ་ངོས་ལེན་བྱས་པ། དེ་བྱུང་ན་མོ་ཌར་ནའི་ཟེ་ཤན་རེད། དེ་མེད་ན་མོ་ཌར་ནའི་ཟེ་ཤན་མ་རེད། གསུམ་པ་དེ། Elevation of individual achievements over privileges or disprivileges of birth. Elevation of individual achievements ཟེར། ཨེ་ལི་ཝེ་ཤན་ཟེར་ན་ཡར་སྤར་བ་ཟེར་བ་རེད་བ། གོང་དུ་སྤར་བ། ཨིན་ཌི་བི་ཇུ་ཨལ་ཨེ་ཅིབ་མེན་ཊི་ཟེར་ན་སྒེར་སོ་སོའི་གི་གྲུབ་འབྲས་ལ་བལྟས་ནས་ཨ་ནི་ཁོ་མཐོན་པོ་བརྩི་དགོས་རེད་མ་གཏོགས་ཀྱི། དེ་མིན་པ་བྱས་ནས། Over privileges or disprivileges of births. སྐྱེ་ས་སྐྱེ་ཁུངས་ལ་བལྟས་ནས་ཐོབ་ཐང་ཡོད་རེད། ཡང་མིན་ན་ཐོབ་ཐང་ཡོད་མ་རེད་ཟེར་གྱི་རེད། དེ་ཆ་འཇོག་མ་བྱས་པ་བྱས་ནས། དཔེ་རྩ་ཆེན་པོ་འདུག་བ། དཔེར་ན་ཁོ་རྒྱལ་པོའི་བུ་རེད། ཁོ་ཡར་བཞག་དགོས་རེད། ཁོ་བློན་པོའི་བུ་རེད། ཡར་བཞག་དགོས་རེད། ཁོ་མི་ཚང་སྐྱོ་བོ་རེད། ཕམ་པ་པི་ཤོ་ཁོ་ད་དེ་རིགས་སྡུག་ཅག་རེད་འདུག་འདི་ཟེར་ན་ཡོང་མ་བཅུག་ཟེར་རབ་བྱོས་ར་བ། འོ་དེ་ལབ་རྒྱུ་ཡོད་མ་རེད། ད་ག་རེ་ལབ་དགོས་ཐག་བཅད་ས་དེ་ག་རེ་རེད་ཟེར་ན། མི་སོ་སོ་གི་ག་རེ་གྲུབ་འབྲས་ཐོན་པ་ཅིག་ག་རེ་བྱས་ཡོད་མེད། སློབ་སྦྱོང་ཡིན་ན་སུ་ཡིན་ན་ཕོ་མོ་སུ་ཡིན་ན། སློབ་སྦྱོང་གྲུབ་འབྲས་ཐོན་དེ་གི་འདི་ལ་ཆ་འཇོག་བྱེད་དགོས་གི། ཡ་རབས་སྤྱོད་བཟང་ལ་གྲུབ་འབྲས་ཐོན་དེ་གི་འདི་ལ་ཆ་འཇོག་བྱེད་དགོས་གི། རེད་མ་གཏོགས་ཀྱི་ཁོ་སྐྱེ་ས་སྐྱེ་ཁུངས་ལ་བཙལ་རྒྱུ་ཡོད་མ་རེད། Elevation of individual achievements over privileges or disprivileges of birth. སྐྱེ་ས་སྐྱེ་ཁུངས་ཀྱི་ཡག་ཉེས་ལ་བལྟས་ནས་ཐག་གཅོད་མ་ཡིན་པ་བྱས་ནས། མི་སོ་སོ་གི་འཇོན་ཐང་དང་བྱས་རྗེས་ལ་བརྟེན་ནས་ཨ་ནི་མཐོང་བཞག་དགོས་ཟེར་དུས། ད་ང་ཚོ་ཚང་མ་གཅིག་པ་སླེབས་སོང་བ། དེ་བྱུང་ན་དེང་རབས་ཅན་དུ་འགྱུར་གྱི་ཡོད་རེད། ད་དེ་ནང་ཆོས་ནང་ལ་དེ་ནང་ཆོས་དེ་དེང་རབས་ཅན་དུ་ཆགས་ཀྱི་འདུག་གས་ཟེར་ན། ད་དེ་བསྡུར་ད་དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་གལ་ཆེ་ཤོས་གཅིག་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་ཟེར་ཏེ། ཧང་སང་ཡ་རེད་དོ། རིགས་མ་རེད། རྒྱ་གར་ནང་ལ་དུས་རིགས་མང་པོ་ཡོད། རིགས་བཞི་ཡོད་རེད། གཙོ་བོ་རིགས་བཞི་ལ་དབྱེ་བ་ཕྱེ་ནས་ནི་མཐོང་ཆུང་ཆེ་ཚོད་བྱེད་ཡ་མང་པོ་བྱུང་རེད་བ། རེད་བ། འོ་ད་དེ་རིགས་མི་གཙོ་ཟེར་སངས་རྒྱས་དགག་པ་རྒྱག་རིགས་གཙོ་བོ་མ་རེད། ཨེ་ནི་རུས་པ་ལི་ནེ་ཇི་ག་རེ་ཡིན་མིན་རེད་བ། ཁོ་རུས་པ་དཔེ་དེ་ཡག་ག་རེད། ཁོ་རུས་པ་སྡུག་ག་རེད། What does that mean? ལ་དྭགས་ནང་ལ་ཡིན་ན་རིགས་སྡུག་ག་དེ་ཚོ་རྔ་རྡུང་མཁན་རིགས་ཅིག་ཡོད་རེད། དེ་ཚོ་རིགས་སྡུག་ག་ཡིན་ཟེར་རྔ་རྡུང་མཁན་དེ་རེད། བྱས་ཙང་དེ་འདྲས་ཀྱི་རིགས་དང་རུས་ཀྱི་དབྱེ་བ་ཕྱེ་རྒྱུ་ཡོད་མ་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་དུས་ལམ་སང་ཁོ་ཚོའི་རྩ་ལ་བསྡད་ནས་སྐུ་མདུན་གྱིས་རྔ་བརྡུངས་སོང་བ། རྔ་བརྡུངས་ནས་ད་དེ་རིང་ནས་བྱས་ནས་ང་སྡུག་པ་ཡིན་གྱི་རེད། ད་ཁྱེད་རང་ཚོ་ངའི་རྩར་ཞེ་དྲག་མ་ཡོང་ན་ཡག་གི་རེད་ད། ང་རིགས་སྡུག་པ་རེད་ཆགས། དེ་ཚོ་མི་གིས་བཟོས་བཞག་རྒྱུ་དེ་ཕྱོགས་གཅིག་ག་མི་འདུག་བ། ད་ང་ཚོ་བོད་པའི་ནང་ལོགས་ལ་ཡང་རིགས་སྡུག་ག་ཟེར་དུས། ཤན་པ་སེམས་ཅན་བསད་མཁན་དེ་འདྲས་ནས་སྡུག་ག་རེད་ཟེར། དེ་ཚོ་རྒྱུ་མཚན་འདུག་བ། ཡང་ལས་ཀའི་ཆ་ནས། ལས་ཀའི་ཆ་ནས་གཞན་ལ་གནོད་པའི་ལས་བྱེད་མཁན་བྱས་ན་ཤན་པ་གཅིག་པུའི་སྐད་ཆ་མ་རེད། གཞན་ལ་གནོད་པའི་ལས་བྱེད་མཁན་བྱས་ན་དངོས་གནས་བྱས་ན་ད་སྡུག་ག་རེད། རིགས་དེ་ལ་མ་ལབ་ན་ཡང་སྡུག་ག་རེད་བ། དེ་འདྲའི་ཆ་ནས་བརྩི་དགོས་རེད་མ་གཏོགས་ཀྱི་དེ་ག་ས་ཅིག་རེད་པས་དེ། དབྱེ་བ་ཕྱེ་དེ་ཡོད་མ་རེད་ཟེར་དུས། རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་ཟེར་དུས་ད། It is your practice that matters. ལག་ལེན་བྱས་དེ་གལ་ཆེན་པོ་རེད་ཟེར་ཏེ་དེང་རབས་ཅན་དུ་ཆགས་སོང་བ། ནང་པ་སངས་རྒྱས་བཅོམ་ལྡན་དེང་རབས་ཟེར་དུས་དེང་སང་དུས་ཚོད་ལ་ཡོང་བསྡད་པ་གཅིག་ལ་དེང་རབས་ཟེར་གྱི་ཡོད་མ་རེད་ད། དེང་སང་གི་དུས་ཚོད་ལ་ཡིན་ན་ཡང་ཀླད་པ་བསམ་བློ་བཏང་སྟངས་ནོར་བ་ཡིན་ན་དེ་དེང་རབས་མ་རེད། རྙིང་རབས་རེད་ད། ཀླད་པ་ལྗང་ཁུ་ལབ་ཀྱི་ཡོད་ན་ག་རེ་ལབ་ཀྱི་ཡོད་ན་དེ་འདྲས་ཅིག་ལབ་དགོས་ཤེས་ཀྱི་རེད་ད། དེ་རྗེས་ལུས་ཀྱི་སྐད་ཆ་རེད། རེད་བ། འོ་དེ་རེད། བཞི་པ་དེ། Accountability in public life. Accountability ཟེར་ན་ཁོ་མང་ཚོགས་ཀྱི་ནང་ལ་མི་དེ་བསྡད་པའི་སྐབས་ལ་ཁོ་འགན་འཁྱེར་ནས་ཁོ་གཅིག་འགྲིག་མ་སོང་ན་འགྲིག་མ་སོང་ལབ་ས་ཡོད་དེ་ངེས་ཅིག་འགྲིག་སོང་ན་འགྲིག་སོང་ཟེར་ནས་ངོས་འཛིན་བྱེད་བསྡད་ས་ཅིག་སྤྱི་ཚོགས་ནང་ལ་དེ་འདྲས་ཀྱི་བརྩི་འཇོག་བྱེད་ས་ཅིག་དགོས་རེད་ཟེར་གོ་རེད། Accountability ཟེར་དུས་རེད་བ། ག་རེ་བྱས་ན་ཡག་ག་བྱས་ན་ག་རེ་ཟེར་བ། ར་མགོ་ལ་ཡང་གསེར་གང་ལུག་མགོ་ལ་ཡང་གསེར་གང་ཟེར་དེ་འདྲས་མ་ཡིན་པ་བྱས་ནས་རེད་བ། ཅིག་སྤྱི་ཚོགས་ནང་ལ་ཡག་ཉེས་ག་རེ་བྱེད་དགོས་ན་དེ་ལ་ཡག་པ་ལ་ངོས་འཛིན་དང་སྡུག་ག་བྱེད་མཁན་ལ་ཨ་ནི་ཁོ་དེ་དེ་འཚམས་པའི་གི་ད་ཁོ་ཉེས་ཆད་ཟེར་གི་ཡོད་ན་འདྲ། ཚར་བཅད་པ་ཟེར་དགོས་ན་དེ་བྱེད་དགོས། དེ་འདྲ་ཅིག་ཨེ་ཀའུན་ཊེ་བི་ལི་ཊི་དགོས་ཀྱི་རེད་ཟེར་གོ་རེད། དེ་མེད་ན་ཨ་ནི་ངན་པ་ཁ་རྒྱས་ནས་ཡོང་གི་མི་འདུག་བ། སྤྱི་ཚོགས་ནང་དཀའ་ངལ་ཆེན་པོ་འདུག་བ། བྱེད་དུས་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ཟེར་གོ་རེད། ད་ཆོས་དང་རྩ་ནས་མ་འགལ་གསལ་པོ་ཅིག་རེད་དེ་འདུག་བ། བྱས་ཙང་ད་ལས་ཨ་ལས་དང་པོ་དེང་རབས་དང་མཐུན་པའི་སློབ་ཁྲིད་བྱ་ཚུལ་ཟེར་ལབ་པ་ལ་ད་དེང་རབས་ཀྱི་སྐོར་དེ་འདུག་སེ་བཤད། ད་ནང་ཆོས་ཀྱི་སློབ་ཁྲིད་བྱ་ཚུལ་ཟེར་དུས་ནང་ཆོས་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། ད་སྤྱིར་བཏང་ང་ཚོའི་འགྲེལ་བཤད་ནང་ལ་སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་མཁན་དེ་ལ་ནང་པ། འདི་ཁས་མི་ལེན་མཁན་ལ་ཕྱི་པ་ཟེར་ལབ་བསྡད་ཀྱི་ཡོད་རེད་བ། ཡོངས་གྲགས་འདི་འདི་རེད། ཡིན་ན་གོ་བདེ་བོ་བྱས་ན་འདི་འདྲས་ལབ་ན་འགྲིག་གི་མེད་ན་བསམ་གྱི་འདུག་ཕྱི་དངོས་པོ་དང་ནང་བསམ་བློ་གཉིས་ཀྱི་ནང་ནས་ནང་བསམ་བློ་གི་འགྱུར་བཅོས་བཏང་ཡ་ལ་གཙོ་བོ་བྱས་བསྡད་མཁན་དེ་ལ་ནང་པ་ཟེར་ལབ་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་ང་རང་བསམ་ཚུལ་བྱས་ན། རེད་བ། ནང་སེམས་དེ་གཙོ་བོ་བྱེད་དེ་མཁན། ཕྱི་དངོས་པོ་གཙོ་བོ་མ་བྱེད་དེ་མཁན། དེ་འདྲས་ལ་ཡང་གོ་བ་རོབ་རོབ་ཅིག་བརྒྱབ་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་དེ་ག་རེ་རེད་ཟེར་ན། ང་ཚོའི་ནང་ཆོས་ཟེར་མཁན་འདི་ག་རེ་ཟེར་དགོས་རེད། ཆོས་ཆོས་ཟེར་ཁོ་འགྲེལ་བཤད་བརྒྱབ་ཡོང་དུས། ཆོས་ཟེར་དུས་བཅོས་བཟོ་བཅོས་བརྒྱབ་པ་ཟེར། བཟོ་བཅོས་བརྒྱབ་པ་ག་རེ་བཟོ་བཅོས་བརྒྱབ་པ་ཟེར། བསམ་བློ་བཟོ་བཅོས་བརྒྱབ་པ་ཟེར་ལབ་ཡོང་གི་འདུག་བ། ནང་ཆོས་འདི་ལ་མིང་བཏགས་ཡོང་གི་འདུག་ཆོས་ཟེར་དུས། ད་ཧིན་དི་གི་ཟེར་ན་རེད། སཾ་སྐྲྀཏ་ཟེར་ན། པཱ་ལི་ཟེར་ན། ཚིག་དྷརྨ་ཟེར་དེ། དྷརྨ་ཟེར་ན་ག་རེ་རེད། དྷརྨ་ཟེར་ན་basically law of nature ཟེར་དགོས་རེད། རང་བཞིན་གྱི་གཏན་ཁྲིམས་ཟེར་དགོས་རེད། རང་བཞིན་གྱི་འདི་ཚོ་ད་ཤེས་འགྲེལ་བཤད་བརྒྱབ་དུས་ཁྱོད་ཚོས་འདི་འདྲ་ཤེས་དགོས་རེད། ཡག་པོ་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཆོས་འདི་ག་རེ་སྐོར་ལ་བཤད་དགོས་རེད་ཟེར་ན། རང་བཞིན་གྱི་གཏན་ཁྲིམས། Law of nature བཤད་དགོས་རེད། Law of nature འདི་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། Law of ང་ཚོ་གི་སོ་སོ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། རེད་བ། བྱས་ཙང་བདེ་བ་འདོད་ཀྱི་ཡོད་པ་བྱས། སྡུག་བསྔལ་འདོད་ཀྱི་མེད་ན། ད་སྡུག་བསྔལ་སེལ་དགོས་ཀྱི་ཡོད་རེད། བདེ་བ་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་ལུགས་སྒྲུབ་སྟངས་དེ་ག་འདྲས་སྒྲུབ་དགོས་རེད་ཟེར་ན། མིག་བཙུམ་ནས་དཀོན་མཆོག་མཁྱེན་ཟེར་དེ་འདི་ཕན་གྱི་མ་རེད་ཟེར། ག་འདི་ག་འདྲ་བྱེད་དགོས་རེད་ཟེར་ན། Law of nature དང་གཞི་བཞག་བྱས་ནས་འགྲོ་དགོས་རེད་ཟེར་དགོས་རེད། ད་འདི་འགྲེལ་བཤད་རྒྱག་དགོས་རེད་ཁྱེད་རང་ཚོ། ད་འགྲེལ་བཤད་རྒྱབ་སྟངས་འདི་རེད། དེང་རབས་དང་མཐུན་པ་ལབ་ཀྱི་ཡོད་ན་འདྲ། ཚན་རིག་དང་མཐུན་པ་ལབ་ཀྱི་ཡོད་ན་འདྲ། འགྲེལ་བཤད་རྒྱབ་སྟངས་འདི་རེད། ནང་ཆོས་ཀྱི་འགྲོ་སྟངས་ཡང་འདི་རེད། བྱས་ཙང་ནང་ཆོས་ཀྱི་འགྲོ་སྟངས། ནང་ཆོས་ཁོ་རང་བཤད་ཁོ་རང་དེ་འདྲ་ཡིན་ཙང་འགྲེལ་བཤད་རྒྱབ་དུས་དེ་དང་མཐུན་པ་རྒྱབ་དགོས་རེད། ད་དེ་དང་མཐུན་པ་རྒྱབ་ན། ཚན་རིག་དང་མཐུན་འགྲོ་གི་རེད། དེང་རབས་དང་མཐུན་འགྲོ་གི་རེད། རེད་བ། མཇུག་མ་མི་རབས་ག་ཚོད་ཕྱིན་ན་དེ་དང་མཐུན་འགྲོ་གི་རེད། དཔེར་ན་ཆ་བཞག་ན་ད། ཕྱི་དངོས་པོའི་གནས་ཚུལ་དེ་མཐུན་པ་རེད་བཤད་དགོས་ཀྱི་ཡོད་ཙང་། སངས་རྒྱས་བཅོམ་ལྡན་འདས་ཆོས་ཁོ་རང་བགོ་བཤའ་བརྒྱབ་ཡོང་དུས། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས། ཁྱོད་ཚོ་ཡོངས་གྲགས་ཤེས་ཤེས་པ་རེད་བ། བྱེད་དུས་དང་པོ་ཁོ་རང་ནས་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་དགོས་རེད་ཟེར་ལབ་ཀྱི་མི་འདུག་བ། གཞི་བདེན་པ་གཉིས་ཤེས་དགོས་རེད། ཡང་མིན་ན་གཞི་བདེན་པ་བཞི་ཤེས་དགོས་རེད། ཡང་མིན་ན་གཞི་བདེན་པ་གཉིས་ཤེས་དགོས་རེད་ཟེར་བྱས་ནས། མངོན་རྟོགས་རྒྱན་གྱི་ནང་ལ་སྒྲུབ་དང་བདེན་པ་རྣམས་དང་ནི་ཟེར། སྒྲུབ་པ་དང་བདེན་པ། སྒྲུབ་པའི་དམིགས་པ། སྒྲུབ་པའི་ངོ་བོ་ག་རེ་བདེན་གཉིས་ལ་འདོམས་པ། སྒྲུབ་པའི་དམིགས་པ་བདེན་བཞི་ལ་འདོམས་པ་ཡིན་ན་གཅིག་བྱས་ནས་བདེན་བཞི་བདེན་གཉིས་སྐད་ཆ་དེ་བཤད་ཀྱི་ཡོད་རེད། བཤད་ཀྱི་འདུག་བ། དཔེ་མ་སྲིད་གལ་ཆེན་པོ་རེད་ད། ད་འདི། ད་འདི་མ་གཏོགས་མ་ཤེས་ན་ཧ་ལམ་འགྲིག་གི་རེད། ད་སོ་སོ་བསམ་བློ་བཏང་ཡ་རེད་ད། ད་གཞི་དངོས་པོའི་གནས་ཚུལ་དང་མཐུན་པ། ད་གིན་universalistic norm ཟེར་ལབ་ཚར་སོང་བ། དེ་ནང་བཞིན་གཞི་དངོས་པོ་དང་མཐུན་པ་བཤད་དགོས་ཀྱི་ཡོད་རེད་ཟེར་ན། གཞི་དངོས་པོ་གནས་ཚུལ་ཤེས་དགོས་ཀྱི་འདུག་བ་ད། ཤེས་ན་ཤེས་ལས་སླ་བོ་རེད་བ། ཤེས་ནས་ཤེས་ན་འདི་ལ་དགག་པ་རྒྱབ་ཐུབ་མཁན་ཁོ་རང་ཡོད་མ་རེད། དཔེར་ན་འདུས་བྱས་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་རྗེས་ལ་ཆོས་དང་པོ་གསུང་མཁན་དེ་ག་རེ་རེད། བདེན་བཞི་རེད་བ། བདེན་བཞི། བདེན་བཞི། བདེན་བཞི་ནང་ནས་དང་པོ་ག་རེ། སྡུག་བསྔལ་བདེན་པ་རེད་བ། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་ནང་ནས་དང་པོ་ག་རེ། མི་རྟག་པ། དེ་གསུངས་འདུག་བ། བདེན་པ་དང་པོ་དང་བདེན་བཞི་དེ། བདེན་བཞི་གི་སྡུག་བསྔལ་བདེན་པའི་གི་ཁྱད་ཆོས་བཞིའི་ནང་ནས་དང་པོ་མི་རྟག་པ་གསུངས་འདུག་བ། ད་ད་ག་རང་ལ་བསམ་བློ་ཅིག་བཏང་། ད་གཞི་དངོས་པོའི་གནས་ཚུལ་དང་མཐུན་པ་བཤད་ཀྱི་ཡོད་རེད། ད་མི་རྟག་པ་ཟེར་དུས། མི་རྟག་པ་ཟེར་དུས་གོ་བ་གཉིས་ཡོད་རེད། གོ་བ་གཅིག་རྒྱུ་རྐྱེན་ལ་བརྟེན་ནས་འགྱུར་འགྲོ་མཁན་གཅིག་ལ་མི་རྟག་པ་རོབ་རོབ་ཅིག་ལབ་པ་ཡིན་ན། ད་འདི་ལ་རགས་པའི་མི་རྟག་ཕྲ་བའི་མི་རྟག་མང་པོ། ད་འདི་ངས་བཤད་དགོས་མ་རེད། ཁྱེད་རང་ཚོ་རྒན་ལགས་ཚོས་ཁྲིད་ཀྱི་རེད་བ། དེ་གཅིག་བྱས། དེ་ལས་གོ་བ་ཟབ་ཙམ་བྱས་ན། དཔེར་ན་ཆོས་ཀྱི་སྡོམ་བཞི་ནང་གི་མི་རྟག་པ་བཤད་ཡོང་དུས། ཆོས་ཀྱི་སྡོམ་བཞི་ནང་གི་མི་རྟག་པ་བཤད་ཡོང་དུས། མེད་པ་ཟེར་བ་རེད། དེ་ཧ་ལམ་ང་ཚོ་ནམ་རྒྱུན་ཡོངས་གྲགས་ཞེ་དྲག་ཤེས་ཀྱི་མ་རེད། མེད་པ་ཟེར་དུས། རང་བཞིན་གྱིས་གྲུབ་པ་མེད་པ། རང་བཞིན་གྱིས་གྲུབ་པ་མེད་པ་འགྱུར་འགྲོ་མཁན། དེ་འདྲའི་ཆ་ནས་ཡང་མི་རྟག་པ་ཟེར། དེ་ལས་ཟབ་ཙམ་ཅིག་བཤད་འདུག་བ། གང་ལྟར། གང་ལྟར། ད་དེ་ཡག་པོ་ཤེས་པ་བྱེད་ཡ། དང་པོ་ཁོ་རང་མི་རྟག་པ་བཤད་དགོས་རྒྱུ་མཚན་ག་རེ། ལ། དངོས་པོའི་གནས་ཚུལ་ད་མང་པོ་ཡོད་རེད་བ། དེ་ནང་ནས་དང་པོ་མི་རྟག་པ་བཤད་དགོས་རྒྱུ་མཚན་ག་རེ། ལ། མཛད་སྒོ་ཅིག་ཚུགས་དགོས་རེད་ཟེར་འགྲོ་གོ་ས་ག་རེ། འཛིན་པ་ད་བདེན་པར་གྲུབ་པ་བཤད་ན་འགྲིག་རེད་བ། བདེན་པར་གྲུབ་པ་ལ་འཛིན་པ་ཤུགས་ཆེན་པོ་ཡོད་རེད་བ། དེ་དང་པོ་བཤད་མི་འདུག་བ། འོ་འདི་ཚོ་ཡག་པོ་ཅིག་ཤེས་ན་ནི་དེ་ཁྲིད་སྟངས་ད་ག་རེད། གཞན་དག་གང་ཡང་ཡོད་མ་རེད། ད་མི་རྟག་པ་དང་པོ་ཁྲིད་དགོས། ད་མི་རྟག་པ་ཟེར་དུས་ད་འོ་ན་ད་ལྟ་འདིའི་སྐབས་ལ་བདེན་བཞི་ནང་གི་དང་པོ་མི་རྟག་པ་བཤད་དུས་སྤྱིར་བཏང་ད་འདུས་བྱས་ཐམས་ཅད་མི་རྟག་པ་འདི་བཤད་དེ་བཤད་ཀྱི་ཡོད་རེད་བ། ཡིན་ན་གཙོ་བོ་འདུས་བྱས་ཐམས་ཅད་པའི་རྒྱུ་དང་རྐྱེན་ལ་བརྟེན་ནས་མི་རྟག་པ་ཆགས་པ་དེ་ཙམ་བཤད་ཀྱི་ཡོད་མ་རེད། དེ་ལས་ལྷག་ཅིག་བཤད་དགོས་རེད། ག་རེ་བཤད་དགོས་རེད། སོ་སོ་ལ་སྦྱར་ནས། སོ་སོ་མི་རྟག་པ་རེད། དེ་གཅིག་ཤེས་དགོས་རེད། སོ་སོ་མི་རྟག་པ་ཡིན་པ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རེད་ཟེར། འདི་ཙམ་མ་རེད་ད། རྒྱུ་དང་རྐྱེན་ལ་བརྟེན་བྱུང་རེད་བ། འདི་ཞེ་དྲག་ཕན་མ་སོང་བ། སོ་སོ་མི་རྟག་པ་ཡིན་པ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རེད་ཟེར། རྒྱུ་དང་རྐྱེན་དེ་ག་འདྲ་ཅིག་རེད་ལབ་ན། ཨོ་དེ་རེད། རྒྱུ་དང་རྐྱེན་ད་ག་ཟེར་མ་རེད། ཤིང་དང་ཤིང་དང་འདི་ཚོ་སྐྱེ་གི་རྒྱུ་དང་རྐྱེན། ཆུ་ལུད་དང་དྲོད་ཟེར་དེ་འདྲ་མ་རེད་ད། ང་ཚོས་ད་ལྟ་སྐྱེ་གི་རྒྱུ་གཙོ་བོ་དེ། ལས་དང་ཉོན་མོངས་པ། ཟག་བཅས་ཀྱི་ལས་དང་ཉོན་མོངས་པ་ལ་བརྟེན་ནས་སྐྱེས་བཞག་པ་ཅིག་རེད་ཟེར་བཤད་ཡོང་དུས། ད་ཟག་བཅས་ཀྱི་ལས་དང་ཉོན་མོངས་པ་ལ་བརྟེན་ནས་སྐྱེས་བཞག་པ་ཅིག་ཡིན་ན་ད་སྡུག་བསྔལ་མྱོང་ངེས་ཡིན་པ་རེད་བ། ངོ་འཕྲོད་སོང་བ་དེ། ད་ང་ཚོ་ཧིན་དི་སྐད་ངས་བསྟན་བཤིག་ཅིག་བསླང་དགོས་ཤེས་རང་ད། अगर कोई माई का लाल है तो इसको चैलेंज करो། དེ་མ་རེད་ཟེར་ལབ་ད། ཚན་རིག་པ་ཁྲིད་ཤོག་སུ་ཁྲིད་ན་ཁྲིད་ཤོག་ལས་དང་ཉོན་མོངས་ལ་བརྟེན་ནས། ཟག་བཅས་ཀྱི་ལས་ཟེར་བ་དང་ཟག་བཅས་ཀྱི་ལས་དང་ཉོན་མོངས་པ་ལ་བརྟེན་ནས་སྐྱེས་བཞག་པ་དེ་སྐྱིད་པོ་ཞེ་པོ་ཡོང་གི་རེད། དཀའ་ངལ་ཡོང་གི་མ་རེད་ལབ་མཁན་ཅིག་ཁྲིད་ཤོག་ད། ཁྲིད་ཐུབ་ཡས་ཁོ་རང་ཡོད་མ་རེད། སྡུག་བསྔལ་ཡོང་སྟངས་དེ་འདི་རེད། ད་དེ་ཤེས་ནས་ཨེ་ནི་དེ་འདྲས་ཀྱི་ལས་དང་ཉོན་མོངས་པ་དེ་ད་སྤང་མ་ཐུབ་ན་ཡང་ཉུང་དུ་བཏང་ཐབས་ཤེས་བྱེད་དགོས་རེད་བ། ད་འདུག་སེ་བཤད་ཡོང་དུས་རེད་བ། འདུག་སེ་ནི་བཤད་སྟངས་གཅིག་བཤད། ད་འདུག་སེ་མ་བྱས་ཡིན་ན་ད་མི་རྟག་པ་ཟེར་དུས་རྒྱུ་དང་རྐྱེན་ལ་བརྟེན་ནས་འགྱུར་འགྲོ་བའི་རང་བཞིན་གྱིས་སྐྱེས་པ་བཞག་ཡིན་ན། དེང་སང་གི་དུས་ཚོད་འདི་ལས་ཡག་ཡོད་མ་རེད། འགྲེལ་བཤད་འདི་རྒྱབ་ཡས་ལ། ག་རེ་ཟེར་ན་དེང་སང་དུས་ཚོད་འདི་ལ་ཚང་མ་འགྱུར་འགྲོ་གི་འདུག་བ། ག་རེ་འགྱུར་འགྲོ་གི་འདུག Business is changing. ཚོང་ནས་དཔེ་དེ་ཞེ་པོ་ཅིག་བརྗེ་པོ་རྒྱབ་འགྲོ་གི་འདུག Mobile phone changing. ཨབ་ཌེ་ཊི་བྱེད་དགོས་འདུག་ག་དུས་ཡིན་ན། ཨའི་ཕོན་ཡིན་ན་1 2 3 4 5 6 ད་ལྟ་11་Plus རེད། ག་རེ་ཅིག་སླེབས་བསྡད་ཡོད་རེད། ང་ལ་དེ་ཅིག་ཐོབ་ན་བསམ་སོང་། སྤྲད་མཁན་རག་མ་སོང་རེད་བ། འགྱུར་འགྲོ་གི་འདུག་བ། དེ་ག་ནང་བཞིན་དེ་ལས་འདུག་བ། Friends changing. Weather changing. ཝེ་དར་ཧང་སང་རེད་དོ། ཝེ་དར་ད། རེད་བ། ད་དེ་འདྲས་ཡིན་དུས་དེ་འདྲས་ཀྱི་ད་མི་རྟག་པ་ཕྲ་མོ་མ་ཤེས་ན་ཡང་དེ་འདྲས་ཀྱི་འགྱུར་བ་ངེས་པ་མེད་དེ་གའི་འགྱུར་བ། ང་ཚོ་ཡིན་ན་ནང་ཆོས་ནང་ལ་ངེས་པ་མེད་པའི་ཉེས་པ། ངོམས་པ་མེད་པའི་ཉེས་པ། ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ། ཡང་ཡང་ཉིང་མཚམས་དུ་འགྱུར་བའི་ཉེས་པ་ཟེར་ཡག་པོ་ཞེ་པོ་ཡོད་རེད། ད་ལྟ་དུས་སུ་འགྲོ་མི་དགོས་ཆེ། ཨ་ལས་ད་ལྟ་དངོས་ཡོད་གནས་ཚུལ་བྱུང་བསྡད་པ་ཅིག་བཤད་པ་ཡིན་ན། དཔེར་ན་བི་ཛི་ནེ་སི་དེ་འཛམ་བུ་གླིང་གི་ད་འགུལ་སྐྱོད་བཏང་གི་དེང་སང་ཚང་མ་རྒྱུགས་བསྡད་དེ་ཡོད་ན་མེད་ན་ཞིག་རེད་བ། འཛམ་བུ་གླིང་མི་དེ་ཞེ་པོ་རྒྱུག་གི་འདུག་བ། དེང་སང་ཚང་མ་I'm busy ཟེར་གི་འདུག་བ། ག་རེ་བྱས་ནས་བི་ཛི་བྱས་ན་ཡག་པོ་ར་ཅིག་རེད་བས། དམིགས་བསལ་བྲེལ་བ་བྱས་ན་ཡག་པོ་རེད་བས། བྲེལ་བ་བྱས་ཙམ་གྱིས་ཡག་པོ་གང་ཡང་མ་རེད་བ། ག་རེ་ལ་བྲེལ་བ་བྱེད་ཀྱི་ཡོད་འདི་རེད་མ་གཏོགས་ཀྱི། བྲེལ་བ་བྱས་པ་ཙམ་གྱིས་ཡག་པོ་ཟིག་མ་རེད་བ། མི་གསོད་ག་ལ་བྲེལ་བ་འགྲོ་ཆོག་བྱེད་ཆོག་གི་རེད། རྐུ་མ་རྐུ་ག་ལ་བྲེལ་བ་ཡོད་རེད། ཞེ་པོ་ཅིག་ཡོད་རེད། མཚན་ནག་དགུང་ལ་རྐང་པ་བཙུགས་བཙུགས་ནས་འགྲོ་དགོས། མི་གིས་ཧ་གོ་མི་གོ་བསམ་ནས་ཞེ་པོ་གཟབ་གཟབ་བྱེད་དགོས་རེད། རེད་བ། བྲེལ་བ་ཞེ་པོ་ཡོད་རེད། འདི་ཕན་མ་སོང་བ། རེད་བ། དེ་གི་ན་ཚ་ཚང་མ་སོང་། ད་བྲེལ་བ་ག་རེ་བྱེད་ཀྱི་འདུག་འདི་བསམ་བློ་བཏང་དུས་ད་མང་པོ་བཤད་དགོས་མ་རེད། ད་དངུལ་དོན་དག་རྒྱུག་དགོས་རེད་དེང་སང་། རེད་བ། བྱས་ཙང་ད་ཚོང་གི་འདི་ཞེ་པོ་ཅིག་འགྱུར་འགྲོ་དུས་མི་ཚོ་ད་དཀའ་ངལ་ཞེ་པོ་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་གསུང་ཆོས་ཀྱི་འདི་ཚོ་དོ་སྣང་མ་བྱས་ན། ད་མི་ཚོ་ཟེར་དགོས་རེད་ད། ད་ལྟ་འདི་ཚོ་ཁྱེད་རང་དོ་སྣང་བྱེད་དགོས་རེད། སྔོན་མ་ཡིན་ན། སྔོན་མའི་གི་དུས་རབས་ཡིན་ན་དེ་འདྲའི་བྲེལ་བ་མེད། ལག་ཤེས་དང་འདྲ་མི་འདྲ་མེད། མཐོང་ཡས་ཐོས་ཡས་འདྲ་མི་འདྲ་མེད་དུས། པ་ཕ་ཤིང་བཟོ་ཡིན་ན། ཤིང་བཟོ་མཁས་པ་ཡིན་ན། ཧ་ལམ་སྤུ་གུ་དེ་འགྲིག་ཚར་རེད། སྤུ་གུ་དེ་པ་ཕའི་ལག་ཤེས་དེ་སྦྱངས། ཤིང་བཟོ་དེ་སྦྱངས། ཨེ་ནི་གཉེར་སྐོར་ཡོད་མ་རེད། དེ་ལས་ཀ་རག་ཚར་རེད། ཞིང་པ་ཡིན་ན་པ་ཕ་ཨ་མ་ཞིང་པ་ཡིན་ན་སྤུ་གུ་ཞིང་པ་བྱས་འདུག་སེ་འགྲོ་དེ་མ་གཏོགས་འདི་ལ་དངངས་སྐྲག་གང་ཡང་ཡོད་མ་རེད། ཕྱུག་པོ་ཞེ་པོ་ཅིག་ཆགས་ཡས་ཡོད་ན་འདྲ་མེད་ན་འདྲ་འདུག་སེ་འགྲོ་དེ་དངངས་སྐྲག་གི། དེང་སང་དེ་འདྲས་མ་རེད་ད། ཁྱོད་རང་གིས་དཔེར་ན་མཐོ་རིམ་སློབ་གྲྭ་ནང་ལ་ད་ཚོང་རྒྱབ་ཡས་ད་ག་རེ་ཡིན་ན། དཔེར་ན་སུའུ་ཙེར་ལན་དུ་ང་འགྲོ་མྱོང་རེད། ལོ་མང་པོ་འགྲོ་མྱོང་རེད། ཁོ་ཚོ་མང་པོ་ལས་ཀ་ཤོར་འགྲོ་གི་འདུག་བ། སྔོན་མ་ཁོས་སྦྱངས་བཞག་ཆོག་འདི་ད་ཊེག་ནོ་ལོ་ཇི་འགྱུར་བ་ཕྱིན་རེད་བ། འཕྲུལ་རིག་འདི་ཚོ་འགྱུར་བ་ཕྱིན། ཚང་མ་འགྱུར་བ་ཕྱིན་ནས་བེད་སྤྱོད་མེད་པ་ཆགས་ནས་ལས་ཀ་ཤོར་འགྲོ་གི་འདུག་བ། ད་ད་ལྟ་མཁས་པ་མང་པོ་གིས་ལོ་25་རྗེས་ལ། 25 50་རྗེས་ལ་ལས་ཀ་མང་ཆེ་གསར་པ་ཆགས་འགྲོ་གི་རེད་ཟེར་གོ་རེད། ལས་ཀ་རྙིང་པ་བྱེད་མཁན་ཚང་མ་ཧར་ཊི་ཨེ་ཊེག་ཆགས་ཀྱི་དུས་ཚོད་སླེབས་ཚར། དངོས་གནས་རེད་ད། ད་དེ་འདྲས་ཀྱི་དུས་ཚོད་སླེབས་ཡོང་དུས་ག་རེ་ཕན་གྱི་རེད། དེ་བཀག་ཐུབ་ཀྱི་མ་རེད་དེ། དཔེར་ན་མོ་བཱལ་ཕོན་འདྲ་མི་འདྲ་བཟོས་དུས་བཀག་ཐུབ་ཀྱི་འདུག་ཡ། ང་ཚོ་བཀག་ཐུབ་ཀྱི་མ་རེད་དེ། རྒྱ་གར་ནང་ལོགས་ལ་ཀེ་བལ་ཊེ་ལི་བི་ཤན་དེ་སླེབས་དུས། ཐོག་མ་སླེབས་དུས་རྒྱ་གར་དངངས་སྐྲག་རྒྱ་གར་ཏོག་ཙམ་ཀོན་སར་ཝེ་ཊིབ་རེད་བ། ལུང་པ་དངངས་སྐྲག་ལངས་སོང་བ། ད་དཔེ་རེད་ཟེར། ད་ཀེ་བལ་ནང་ལ་བཙུགས། ཨ་ནི་དེའི་ནང་ལ་དཔེ་དེ། ད་དཔེ་དེ་ཁྱོ་ག་སྐྱེ་དམན་དམར་རང་འཁྲབ་བསྡད་མཁན་དེ་ཚོ་ད་ཕ་མ་སྤུན་ཀྱག་མཉམ་དུ་བསྡད་ནས་ལྟ་ཡས་ཆགས་རེད་བ། ད་དེ་ག་རེ་བྱེད་དགོས་རེད་ཟེར་ན། ཁ་ཤས་རྒྱལ་བ་རིན་པོ་ཆེ་ལ་དྲིས་སོང་བ། ག་འདྲ་བྱེད་དགོས་རེད་ཟེར། ད་སྐུ་མདུན་གྱིས་ཕྱི་ལོགས་དེ་བསྒྱུར་ཐུབ་ཀྱི་མ་རེད། ཁྱེད་རང་ཚོ། ཁྱེད་རང་ཚོ་ནང་ལོགས་བསྒྱུར། བསམ་བློ་བཏང་སྟངས་བསྒྱུར། གོམས་གཤིས་སྤྱོད་པ་འཁྱེར་སྟངས་བསྒྱུར་ཟེར་གསུངས་སོང་། དངོས་གནས་དྲང་གནས་རེད་བ། བཀག་ཐུབ་མ་སོང་བ། བཀག་ཐུབ་ཡོད་མ་རེད། དེ་འདྲའི་སྐབས་ལ་བྱས་ཙང་ངས་དོན་དག་ལྟེ་བ་ག་རེ་ཟེར་ན། དེ་འདྲས་ཀྱི་གཉེན་ཉེ་ཚན་གྱི་ཕ་མ་སྤུན་ཀྱག་སོ་སོ་ཞེ་པོ་འཆམ་པོ་དེ་རིང་ཡོད་ན་སང་ཉིན་ཤི་འགྲོ་གི་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ཞེད་སྣང་ལངས་ཀྱི་ཡོད་མ་རེད། འདི་ཤེས་དགོས་རེད་དེ། ཚོང་དེ་འདྲ་ཡིན་ན་ངེས་གཏན་ཡོད་མ་རེད། གྲོགས་པོ་གྲོགས་མོ་ཡིན་ན་ངེས་གཏན་ཡོད་མ་རེད། ད་ལྟ་གྲོགས་པོ་གྲོགས་མོ་ཡིན་ན་ཧང་ཧང་ཟེར་ག་ཅིག་སང་ཉིན་གནངས་ཉིན་དེ་ཡང་པས་ཁོས་ང་གཡུག་སོང་རང་ཤི་རྒྱབ་ཀྱིན་ལབ་ཀྱི་འདུག་ངས་དེ་འདྲའི་བལྟས་བལྟས་ཟེར་ལབ་ཀྱི་རེད། ད་ཁྱེད་རང་ཚོ་འབྲེལ་བ་ཡོད་རེད་དེ། འདི་ཐག་རིང་པོ་བསྐོར་ནས་འབྲེལ་བ་ཞེ་དྲག་མེད་ཀྱང་བཤད་ན་ཆོ་ཞེ་དྲག་ཡོད་མ་རེད། རེད་བ། འོ་འདི་རེད། དེ་འདྲ་ཡིན་དུས་རེད་བ། དུས་ཚོད་དང་པོ་ནས་དུས་ཚོད་ཤེས་མཁན་ཅིག་ཡོད་ན། ངེས་པ་མེད་པའི་ཉེས་པ་ཟེར་གྱི་འདུག་བ། ངེས་པ་མེད་པའི། རེད་བ། ང་ཚོ་སྡུག་བསྔལ་གསུམ་གྱི་ནང་ནས་གཞན་དག་མ་བྱས་ན་ཡང་། རེད་བ། འགྱུར་བའི་སྡུག་བསྔལ་ཟེར་ནས་ཤེས་སོང་ན། ཁོ་ག་རེ་ག་རེ་ཡིན་ན་འགྱུར་འགྲོ་གི་ཡིན། གནས་སྐབས་གནས་སྐབས་མ་གཏོགས་ཀྱི་གཏན་འཇགས་ཀྱི་བདེ་བ་མ་ཡོང་མཁན་གྱི་གནས་ཚུལ་ཤེས་ཡོང་ན། ཨེ་ནི་གནས་སྐབས་གནས་སྐབས་ཀྱི་བདེ་བ་སྤྲད་མཁན་དེ་ཞེ་དྲག་རང་ཧོན་འཐོར་གྱི་མ་རེད་བ། འོ་དེ་གནས་སྐབས་ཀྱི་དུས་ཚོད་ལ་ཞེ་དྲག་ཡིད་ཆེས་མ་བྱེད། ཏོག་ཙམ་གཏན་གྱི་བདེ་བ་ཐོབ་ཡས་ཀྱི་བསམ་བློ་བཏང་ཟེར་དགོས་རེད། རེད་བ། འོ་དེ་ལབ་ཡོང་དུས་དུས་ཚོད་ཀྱི་ཤིང་གི་ཁོ་འདུག་སེ་སྦྱར་ཡས་འདུག་བ། ད་ད་ག་ནང་བཞིན་ཁོར་ཡུག་བལྟས་དང་། ཁོར་ཡུག་ལ་སྦྱར་ནས་བཤད་དང་ནང་ཆོས་དེ། མི་རྟག་པ་རེད། མི་རྟག་པ་ཡིན་དུས་ད་དེ་སྒང་ལ་ང་རང་ཚོ་སྤྱོད་པ་ངན་པ་དེ་བྱས། མི་རྟག་པ་དེ་ཚོ་བསམ་བློ་མ་འཁོར་བ་བྱས། ཨེ་ནས་འདོད་རྔམ་དེ་ཆེ་རུ་ཕྱིན། རེད་བ། འཛིན་པ་དེ་ཤུགས་ཆེ་རུ། རྟག་འཛིན་ཤུགས་ཆེ་རུ་ཕྱིན། དེ་འདྲ་བྱས་ནས་གཅིག་སུ་ང་དང་ང་རྐྱང་རྐྱང་ལབ་ནས་གཅིག་ཁོར་ཡུག་ཚང་མ་བཀོག་གཏུབ་གཅིག་ཟ་བཞག་པ་སྐབས་ལ། ད་ཁོར་ཡུག་ཅིག་བལྟས་དང་མདོག་སྐྱ། ང་མི་ཟེར་མཁན་དེ་ཧང་སང་དགོས་བསམ་བློ་ག་ཚད་བཏང་ན། མི་ལ་སྐྱོ་བ་མི་འདུག་བསམ་དགོས་བསམ་བློ་བཏང་སྟངས་གཅིག་ལ། མགོ་ཆེ་ཤོས་མི་གིས་འཁྱེར་ཡོད་རེད། མགོ། སེམས་ཅན་ནང་ནས་མགོ་ཆེ་ཤོས་ཟེར་དུས་གཟུགས་པོ་ལ་དཔག་པའི་ཟེར་དགོས་རེད་ད། གཟུགས་པོ་ལ་དཔག་པ་དེ་མིན་པ་ཡང་སེམས་ཅན་གཟུགས་པོ་ཆེན་པོ་ང་ཚོ་མགོ་ཆེ་བ་དེ་འདྲ་དེ་ཡོད་རེད་བ། སོ་སོ་གཟུགས་ཚད་ལ་ལྟ་ཡོང་དུས་མགོ་ཆེ་ཤོས་མིས་འཁྱེར་ཡོད་རེད། མགོ་ཆེ་ཤོས་དེ། མགོ་ཆེན་ཀླད་པའི་རྒྱ་མཚོ་ཤིན་ཏུ་དམྱལ་བའི་གཏིང་དུ་ཟེར་ཞོར་ད་དེ། དེ་འདྲའི་ཆེན་པོ་ཅིག་འཁྱེར་དེ་དེ་ག་རེ་ཟེར་ན་ད་བསམ་བློ་བཏང་ཡིན། ད་རྣམ་དཔྱོད་ཟེར་དགོས་ན་འདྲ་ཀླད་པ་ཟེར་དགོས་ན་ད་འདི་འཁྱེར་ཡོད་རེད་མཉམ་དུ། ད་དེ། དེའི་ནང་ལ་ཀླད་པ་ཟེར་གྱི་ཡོད་ན་བསམ་བློ་ཟེར་གྱི་ཡོད་ན་དེ་ནུས་པ་གཅིག་པུ་རེད། ནུས་པ་གཞན་དག་ག་གེ་མ་རེད། ཡག་ག་མ་རེད། སྡུག་ག་མ་རེད། It's just potential. རེད་བ། ད་ནུས་པ་དེ་ཡག་པོ་གཅིག་ལ་བེད་སྤྱོད་བཏང་ན་སུ་ཆགས་ཀྱི་རེད། རྒྱལ་བ་རིན་པོ་ཆེ། མ་ཧཱ་ཏྨ་གྷན་དྷི། ད་སུ་དྲན་དགོས་ན་ནེལ་སན་མན་ཌེ་ལ། རེད་བ། ད་མང་པོ་འདུག་བ་སྐད་གྲགས་ཆེན་པོ། ཨེ་ནི་ག་རེ་ཟེར་གོ། མར་ཊིན་ལུ་ཐར་ཀིང་ཧང་སང་ཡ་རེད་དོ་མི་དེ་ཚོ། ཁ་ཤས་ང་མཇལ་མྱོང་། ནེལ་སན་མན་ཌེ་ལ་མཇལ་མྱོང་། ད་ཚེ་གལ་ཆེན་པོ་ཁ་ཤས་མཇལ་མྱོང་། ཁ་ཤས་མི་དེ་ཚོ་མི་གཅིག་རེད་བ། ཁོ་ཚོས་མི་ས་ཡ་མང་པོ་ལ་བདེ་སྐྱིད་སྤྲད་འདུག་བ། ད་མི་དེ་ནང་བཞིན་གྱི་མགོ་ཆེན་པོ་འཁྱེར་བསྡད་མཁན་གཅིག་གིས་མའོ་ཙེ་ཏུང་། ཨི་དི་ཨ་མིན། ཨེ་ནི། ཧི་ཊི་ལར། དེ་ཚོ་ཁྱེད་རང་ཚོ་རྣམ་ཐར་གཟིགས་མར་ད་ཁོ་ཚོ་གིས་ད་ལོ་རྒྱུས་དེ་ཀློག་ད་རེད་བ། ཁོ་ཚོ་ལོ་རྒྱུས་ཀློག་ད་མི་ལ་སྡུག་བསྔལ་བཏང་བ་མ་ཟད་ཤི་ཁ་ལ་མོ་དངངས་སྐྲག་བྱས་ནས་ཤི་འདུག་བ། དེ་ཚོ་མང་ཆེ། མའོ་ཙེ་ཏུང་ཤི་དུས་ག་རེ་ངས་ཁོའི་པར་དེ་མཐོང་སོང་རེད་བ། ཁ་བག་ཤ་རེ་ཅིག་གདངས་བསྡད་ཤག་ང་ཚོ་བླ་མ་དེ་ཚོ་འདྲ་གི་མི་འདུག་བླ་མ་དེ་ཚོ་ཐུགས་དམ་བཞུགས་ནས་ཉམས་བྱས་ནས་འགྲོ་གི་འདུག་བ། ཁྱད་པར་འདུག་ད་དེ། ད་ཧི་ཊི་ལར་ནི་དཔེ་དེ་ཐ་མ་ཐ་མ་དེ་དངངས་སྐྲག་གི་མཐའ་སྐོར། དངངས་སྐྲག་བྱས། ཁོ་རང་གི་ཕི་ཡན་སི་ཅིག་ཡོད་རེད། དེ་མེ་མདའ་སྨན་ཟ་བཅུག་ནས་བསད། ཁོ་རང་གི་དགའ་བོ་བྱེད་ས་ཁྱི་མོ་ཅིག་ཡོད་རེད། དེ་ལ་སྤུ་གུ་མང་པོ་ཅིག་སྐྱེས་བཞག་དེ་ཉི་མ་དང་པོ་ཉི་མ་གཅིག་གི་སྔོན་ལ་སྙིང་རྗེ། དེ་ཚོ་ཚང་མ་མེ་མདའ་བརྒྱབ་ནས་བསད། ཨ་ནི་ཁོ་རང་མེ་མདའ་བརྒྱབ་ནས་ཤི་རེད། དངངས་སྐྲག་བྱས་ནས་ཤི་རེད། གན་འཇོན་ཡོད་མ་རེད། སྡུག་པོ་བྱས་པའི་འབྲས་བུ་དེ་རེད། ད་དེ་ཀླད་པ་ལོག་པ་བེད་སྤྱོད་བཏང་ནས། ད་དེ་འདྲས་བཤད་དགོས་མི་འདུག་དེ་ཚོ་འདས་པའི་སྐད་ཆ་རེད། ད་ལྟ་ང་ཚོ་གི་ལོག་པ་ག་རེ་བེད་སྤྱོད་བཏང་གི་འདུག་ཟེར་ན། དངོས་གནས་ཀྱི་བདེ་སྐྱིད་ཡོང་ས་དེ་ག་ནས་ཡོང་གི་རེད་ཟེར་ན། ནང་སེམས་ནས་ཡོང་གི་རེད་ཟེར། དེ་དོ་སྣང་མ་བྱས་བྱས། ཚང་མ་ཕྱི་དངོས་པོ་ནས་ཡོང་གི་རེད་ཟེར་བྱས་ནས། ཕྱི་དངོས་པོ་གི་འཛུགས་སྐྲུན་ཡིན་ན་གཅིག་ཟེར་གྱི། རྦད་དེ་ས་བྲུས་ཤིང་བཀོག་ཆུ་བཙོག་པ་བཟོས་གཅིག་བཟོས་བཞག་པ་ག་ལ། ད་ད་ལྟ་ད་འཛམ་བུ་གླིང་འདི་ག་འདྲ་ཆགས་ཤག་ད། སྐབས་སུ་བབ་པ་ད་ལྟ་ཀོ་རོ་ན་བྷའི་ར་སི་ཟེར་འདི་ཚོ་མི་གིས་བྱས་བཞག་ཆོག་རེད། བསྡད་མ་ཚུགས་ནས། ཨེ་ཌི་སི་ཟེར་མཁན་དེ་མི་བསྡད་མ་ཚུགས་ཆགས་སོང་ང་། སྤྲེའུ་ལྗང་ཁུ་མཉམ་དུ་འབྲེལ་བ་བྱས་ནས་ན་ཚ་དེ་འཁྱེར་སླེབས་སོང་ང་། ད་ད་ལྟ་དེ་ཤ་རིགས་འདྲ་མི་འདྲ་ཟ་ནས་འཁྱེར་ཡོང་རྒྱུ་རེད་འདུག་བ། འོ་དུས་ཚོད་ལ་བསམ་བློ་བཏང་ནས་ང་རང་ཚོ་གི་ད་བཟང་སྤྱོད་འགྱུར་བ་བཏང་ཡ། ངས་དེ་བཟང་སྤྱོད་སྐོར་ལ་སྐད་ཆ་བཤད་དུས་ཚོད་ཅིག་ཡང་བསྐྱར་ཡོད་རེད། དེ་སྐབས་ལ་དེ་ཡོང་གི་རེད་དེ། དེ་བྱས་ནས་ད་ངས་ག་རེ་ཟེར་ན། འདུག་ཟེར་ནས་དཔེ་མཚོན་སྦྱར་དགོས་རེད་ཟེར་བ་རེད། ད་ལྟ་བྱུང་བཞིན་པ། དེ་ཟེར་བ་རེད། ནང་ཆོས་ཁྲིད་སྟངས་དེ་འདྲས་ཁྲིད་དགོས་རེད་ཟེར་དུས། ད་ལྟ་བྱུང་བཞིན་པ་དཔེ་མཚོན་སྦྱར་ནས། ཨེ་ནི་ནང་ཆོས་ཀྱི་དེ་ཚོ་ཕར་ཁྲིད་མཉམ་དུ་བྱེད་ཀྱི་ཡིན་ན། ཨེ་ནི་ཁ་ཡོད་ལག་ཡོད་ཆགས་ཀྱི་རེད། དེ་མེད་པ་དེ་ག་ཟེར་འདུས་བྱས་ཐམས་ཅད་མི་རྟག་ཟག་བཅས་ཐམས་ཅད་སྡུག་བསྔལ་རེད། རྒྱུ་ལ་བརྟེན་ནས་བྱུང་བྱུང་ང་རེད། So what? འོ་དེ་བཞིན་འདི་སོ་སོར་འབྲེལ་བ་ཆགས་དགོས་མ་རེད། འདི་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་མར་བབས་ནས་གསུངས་པའི་རྒྱུ་མཚན་འདི་རེད་ད། སྙིང་རྗེ་གི་ཡོད་ཀྱི་རེད་བསམ་གྱི་འདུག་ངས་རྒྱལ་བ་རིན་པོ་ཆེ་ང་ཚོ་ལ། སེམས་ཅན་ཐམས་ཅད་སངས་རྒྱས་རྒྱུ་ཡོད་རེད་ཟེར་གྱི། ཉོན་མོངས་རྩ་བ་ནས་སྤངས་ན་ཐར་པ་ཐོབ་ཀྱི་རེད་ཟེར། དེ་ག་ཟེ་བཤད་བཤད་མ་གཏོགས་ཀྱི་ལག་ལེན་བསྟར་ཁག་པོ། གོ་བ་ཆགས་ཁག་པོ། སྡུག་ས་ནས་བཤད་ན་ཉིན་རེ་ཉིན་རེ་ལག་ལེན་ནང་ལ་ཅི་གང་མེད་བ། དེ་འདྲས་ཀྱི་ད་ཉེན་ཁ་ཡོད་ཙང་། ད་ཉིན་རེ་མ་མཐའ་ལ་ཡང་ཉིན་རེ་ཉིན་རེ་ལག་ལེན་མི་ཚེ་འདི་ད་སྐྱེལ་ཚར་རེད། བྱེད་ཡས་གལ་མི་འདུག་དེ་ན་བདེ་སྐྱིད་ཅིག་བྱུང་ན་བསམ་ནས་ད་སྐུ་མདུན་གྱིས་མར་བབས་ནས་བཀའ་གནང་གི་འདུག་བ། འོ་འདི་རེད། དེ་ཚོ་ཁྱེད་རང་ཚོ་འདི་ཅིག་བྱེད་ཀྱི་ཡིན་ན། ཤེས་ཀྱི་ཡིན་ན། དེ་རེད་བ། ཨེ་ནས་དེང་རབས་ཀྱི་ནང་ལ་སྐད་ཆ་གཅིག་ད་འདི་ལག་ལེན་བསྟར་གྱི་ཡོད་མེད་གང་ཤེས་ཏེ། ཨེ་ཤ་ཡ་ལུང་པ་མང་པོ་ནང་ལ་ད་འདི་ལག་ལེན་ཡོད་མ་རེད་འདི་ཚོ། ང་ཚོ་བོད་པ་ནང་ལ་ད་ཡིན་གྱི་རེད། རྒྱ་གར་ནང་ལ་ཤུགས་ཆེན་པོ་རེད། མང་པོ་ཅིག་ནང་ལག་ལེན་ག་རེ་ཟེར་ན། ད་དེང་རབས་ཀྱི་ནང་ལ་གཅིག་བཤད་དེ་ཉུང་ཟེར་བྱས། ཉན་དེ་མང་བྱེད་དགོས་རེད། བཤད་དེ་མང་ཉུང་བཤད། ཉན་དེ་མང་། དེ་བས་ན་ང་ཚོ་རུ་ད་ལྟ་བཤད་ཤོད་ལབ་ན་ཁག་ཁག་རེད་བ། དེ་སྲིད་མེད་ད། སྤྱི་བཏང་ནས་ནམ་རྒྱུན་འདུག་བྱེད་དུས་ང་ཚོ་མང་ཆེ་ཅིག་ག་རེ་ཟེར་ན། ཕར་ཕྱོགས་དེ་ཁྱོན་ནས་མ་ཉན་ཀྱང་སྐྱབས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 ་ཟེར་བཤད་དེ་རང་ལ་བལྟས་ཤེས་ཀྱོག་དེ་ཡར་རྒྱས་གཅིག་གི་འགྲོ་གི་མི་འདུག་ཨ། འོ་དེ་རེད། ད་དེ་བྱེད་དགོས་རྒྱུ་མཚན་དེ་ད་སྒྲུབ་ཡས་ཡོད་རེད། ག་རེ་ཟེར་ན། ཁ་ག་ཚད་འདུག་གཅིག་མ་གཏོགས་མི་འདུག་ཨ། ཨམ་ཅོག་ག་ཚད་འདུག་འོ་མང་ཙམ་ཉན་ཟེར་དགོས་རེད། མིག་གཉིས་འདུག་ཨ། མིག་གཉིས་འདུག་ཨ། འོ་ཨང་ཁོང་དེ་ཁ་ཧལ་ཟེར་གི་འདུག་ཨ་རྒྱ་གར་གི། འོ་སོ་སོའི་མིག་གིས་དངོས་སུ་མཐོང་ཀྱོག་ཟེར་འདི་ཚོ་འགྲེལ་བཤད་རྒྱབ། སོ་སོའི་ལུས་ཀྱི་ཆ་ཤས་ལ་བལྟས་ནས་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱབ་སྟངས་འདུག་སེ་རྒྱབ་དགོས་རེད། དཔེར་ན་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱབ་ནང་ཆོས་ཁྲིད་སྟངས་ག་རེ་ཟེར་ན། སོ་སོ་མི་རྟག་པ་ཟེར་ལབ་དུས་ནི་སོ་སོའི་ལུས་ཀྱི་དཔེར་ན་མི་རྟག་པའི་སྐོར་བཤད་པ་ཡིན་ན། དེ་ག་ཟེར་འདུ་བྱེད་ཐམས་ཅད་མི་རྟག་པ་རེད་ཟེར་འདི་ལབ་ནས་ཞེ་དྲག་ད་དེང་སང་བལྟས་ད། མི་རྟག་པ་ཡིན་སྟངས་འདི། ད་ངས་འདི་ལས་གཞི་ཅིག་བྱེད་དགོས་བསམ་ནས་རྩ་བ་ཉིད་ནས་བྱེད་ཐུབ་མ་སོང་། ཁྱེད་རང་ཚོ་ང་རོགས་པ་བྱེད་མཁན་ར་བོ་དང་ཁྱེད་རང་ཚོ་བྱེད་འདོད་ཡོད་ན་བྱེད་རོགས་བྱེད་རོགས། ངས་པྲོ་ཇེཀ་སྤྲད་དགོས་ཁྱེད་རང་ཚོ། པེ་ཤ་མི་ལེན་མང་པོ་བཟོ་ཐུབ་ཀྱི་རེད་དེ་རེད་བ། ཟེར་ག་བྱེད་ཟེར་ག་བྱེད། ད་མི་རྟག་པ་ཚོ་འགྲེལ་བཤད་རྒྱབ་པ་ཡིན་ན་དཔེར་ན། སོ་སོ་གི་ནང་ལོགས་ཀྱི་གློ་བ་དང་སྙིང་དང་མཆིན་པ་འདི་ཚོ་ལས་ཀ་ག་རེ་བྱེད་ཀྱི་འདུག་མེད་ད་བི་ཌིའོ་ཁོ་རང་བཟོ་རྒྱུ་ལྟ་ཡས་འདུག་བ། འོ་མི་རྟག་པ་འགྲེལ་བཤད་རྒྱབ་དུས་འདི་ཅིག་བསྟན་དང་དང་པོ། ཨེ་ནས་མི་རྟག་པ་གོ་བ་སྐྱེ་གི་རེད། ཨོ་མོ་མོ་བསམ་པ་རེད། ད་ངའི་ཁ་ནང་ལ་གང་བྱུང་མང་བྱུང་དུ་བླུག་གི་མི་འདུག་བ་བསམ་པ་རེད། ནམ་རྒྱུན་ང་ཚོས་འདི་བསམ་བློ་མ་ཤེས་དུས། འདི་རྒྱབ་ལ་འདི་པགས་པ་དང་རུས་པ་དང་འདི་ཚོ་གི་གཡོག་ཨ་ནི་དེ་སྒང་ལ་དཀར་པོ་དམར་པོ་དེ་བྱུག་ན་ཡིན་མདོག་ཁ་པོ་རེད་ཅེས་འགྲོ་དེ་རེད་བ། ནང་ལོགས་ལ་ཆག་ཆོག་ཆོག་ཞིག་ཆོག་ཆོག་དེ་ཤེས་ཀྱི་མི་འདུག་བ། ད་འདི་ཅིག་བསྟན་ན། ཨེ་ནི་དབུགས་འགྲོ་ས་དེ་ཚོ་རྩ་སྦུབས་ཕྲ་བོ་དེ་འདྲ་མ་གཏོགས་ཡོད་མ་རེད། དེ་ཚོ་ནང་ལ་ཞག་རྩི་དེ་འདྲ་མི་འདྲ་ལོ་གཅིག་འགག་ན་ཨེ་ནི་སང་ཉིན་ནས། ད་དེ་ཚོ་འགྲེལ་བཤད་རྒྱག་པ་རེད། མི་རྟག་པ་ཟེར་དུས་ཨ་ལས་སྔོན་ལ་ཕན་ཐོགས་ཡོད་བ། འགྲིག་སོང་ཨ། འོ་དེ་ཚོ་འགྲེལ་བཤད་རྒྱབ། ད་དེ་ཚོ་ཁྱེད་རང་ཚོ་ལྟ་ཡས་ཡོད་རེད་ད། མོ་བལ་ཕོན་ནས་ཚང་མ་ཡོད་བ། ད་ལྟ་ན་དེ་ཚོ་ལྟ་དགོས་རེད། ལུས་ཀྱི་ཆགས་སྟངས། སེམས་ཅན་སོ་སོ་སོ་ཤེས་ཡས་འདི་གལ་ཆེ་ཤོས་གཅིག་རེད་འདུག་བ། མི་ཟེར་མཁན་འདི་ག་འདྲས་ཅིག་རེད་ཤག་ལུས་ཀྱི་ཆགས་སྟངས། ནང་ལོགས་ཀྱི་ཆགས་སྟངས་གྲུབ་ཆ་དེ་ཚོ་ག་འདྲས་རེད་ཤག་འདི་མི་རྟག་པ་རེད་འདུག་མི་འདུག་མགོན་པོ་ཀླུ་སྒྲུབ་ཀྱིས་བཤེས་སྤྲིང་ནང་ལོགས་ལ་དགོང་དག་མ་གཅིག་གཉིད་ལ་ཁུག་ནས་སང་ཉིན་ཡར་ལངས་ཡས་ཡོང་བ་དེ་ངོ་མཚར་རེད། ངོ་མཚར་ཆེ་ཟེར་འདུག་བ། དེ་ག་ཟེར་གྱི་ང་ཚོ་འགྲོ་ཆོག་ཆོག་ཡོད་རེད། གཟབ་གཟབ་མ་བྱས་ན་ད་དེ་འདྲས་ཤེས་ན་ཕན་ཐོགས་ག་རེ་ཡོད་རེད། དེ་དངངས་སྐྲག་ལངས་ཀྱི་ཡོད་མ་རེད། ད་ཤེས་ན་ཕན་ཐོགས་ག་རེ་ཟེར་ན་དེ་ག་ཟེར་གྱི་གི་ཆག་ཆོག་ཆོག་ཞིག་ཆོག་ཆོག་མེད་ཆོག་ཆོག་བྱས་ན་དེ་ག་ཟེར་གྱི་གི་གཟབ་གཟབ་བྱེད་དགོས་རེད་བ། དཔེར་ན་ཆུ་ཚོད་འདྲ་བོ་གལ་ཆེ་ཡ་བྱས་ན་གཟབ་གཟབ་བྱེད་ག་བྱེད་ཀྱི་རེད་བ། ཆུ་ཚོད་མར་ཟག་ཡོང་ཟེར་ག་བྱེད་ཀྱི་རེད་བ། ཁོ་ཆག་ཆོག་ཆོག་ཡོད་ཙང་། སྔོན་མ་སྐྱབས་མགོན་རིན་པོ་ཆེ་ཞིག་གསུང་གི་འདུག་བ། ཆུ་ཚོད་བདག་པོ་ག་འདྲས་རྒྱག་དགོས་རེད་ཟེར་དུས་ཨམ་ཕྲག་ནང་ལ་སྒོ་ང་ཅིག་བཅུག་ཡོད་ནང་བཞིན་བདག་པོ་རྒྱག་དགོས་རེད་ཟེར་ལབ་འདུག་ཟེར། སྒོ་ང་ནི་ཆག་ཆོག་ཆོག་གཟབ་གཟབ་བྱེད་དགོས་རེད། ད་དེ་ལས་ལྷག་ས་ང་རང་ཚོ་དངོས་གནས་གཟབ་གཟབ་མ་བྱས་ན། ང་ཚོ་གིས་ང་མངར་མོ་ལ་དགའ་བོ་ཡོད་ཟེར་ག་བྱས། ང་སྐྱུར་མོ་ལ་དགའ་བོ་ཡོད་ཟེར་ཁ་ཁ་ཏ་མི་ཏ་ཚང་མ་དེ་ནང་བླུགས། ཨ་ནི་འདྲ་མི་འདྲ་ཚང་མ་ན་ད་དེ་ངས་གད་མོ་བགད་ཡ་མ་རེད། ད་གཟབ་གཟབ་བྱེད་ཡ་རེད། ངས་དེང་སང་ངས་འཕྲོད་བསྟེན་སྐོར་ལ་ཤེས་ཀྱི་ཡོད་མ་རེད་དེ། ངས་ག་པར་འགྲོ་ན་འདི་ཤུགས་ཆེན་པོ་ཤེས་ཀྱི་ཡོད། ང་རང་ཚོ་ནང་ཆོས་དང་ད་དེ་འདྲས་ཀྱི་བསྟན་པ་འཛིན་མཁན་ཟེར་ན་རེད། སེམས་ཅན་ཕན་ཐོགས་བྱེད་མཁན་ཟེར་ན། ང་ཚོ་འདི་འདྲའི་རིག་གཞུང་ཡག་པོ་དེ་ཉར་ཚགས་བྱེད་མཁན་ང་ཚོ་བོད་པ་ཡིན་ན་རེད། དེ་མིན་པའི་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་སུ་ཡིན་ན་ང་རང་ཚོ་གི་དུས་ཚོད་ཡག་པོ་ཅིག་བྱེད་ཡས་ཡིན་ན་གལ་ཆེ་ཤོས་ག་རེ་རེད། དང་པོ། འཕྲོད་བསྟེན། དེ་ཡིན་གཅིག་མིན་གཅིག་བསམ་བློ་བཏང་ནས་ཁྱེད་རང་ཚོས་བྱེད་ཡ་དེ། ཡིན་གཅིག་མིན་གཅིག་འཛིན་གྲྭ་ཅིག་ཚུགས་ཀྱི་མ་རེད། དེང་སང་ཁོ་ཐབས་ཤེས་བྱེད་ཐུབ་ཀྱི་འདུག་བ། ལྗིད་ཁོག་ཚ་དྲགས་པ། ང་མི་ལྗིད་ཁོག་ང་ཁ་བདེ་མ་བཟོ་མཁན་མི་གཅིག་རེད། ང་ནང་ཆོས་འདི་འདྲ་བཤད་ག་འགྲོ་དུས་མི་ལྗིད་ཁོག་ཚ་བོ་ཞིག་ཐུག་ན་ད་སྐུ་མཁྱེན་གཞན་དག་གས་མི་ཤེས། ཁྱོད་ལྗིད་ཁོག་ཉུང་རུ་བཏང་ལབ་གི་ཡོད་ངས། ཁ་སང་རང་ལྡི་ལི་སླེབས་དུས་རྡ་རམ་ས་ནས་ཉི་མ་ཉིན་གང་ངའི་གནམ་གྲུ་འདི་ཤོར། ཨ་ནི་ག་རི་ནང་ཡོང་དགོས་ཁེལ་སོང་ཨ། ཨ་ནི་ཕ་གི་སླེབས་དུས་དེ་ག་རི་བཏང་མཁན་དེ་གིས་མན་ཇུ་ཊི་ལ་ཇ་ཞིམ་པོ་ཡོད་རེད། ཇ་ཅིག་འཐུང་ལབ་སོང་། ཨ་ནི་དེ་ངོ་ཤེས་པ་མང་པོ་ཐུག་སོང་ད་ག་རང་། དེ་ནང་གཅིག་འདུག་ཁོ་རྒྱགས་པ་ཞེ་པོ་ཅིག་འདུག་བོད་པ་རེད། ད་སྐུ་མཁྱེན་སྐུ་མཁྱེན་ཁྱོད་ངས་དེ་རིང་ཐུག་པ་དང་པོ་ཡིན། ད་ཁྱོད་དགོངས་པ་མ་ཚོམ། ཁྱོད་འདི་ཆུང་རུ་བཏང་ཨ། ཁྱོད་ད་ལྟ་ལོ་ཆུང་ཆུང་རེད་འདུག་བ། མཇུག་མ་ཆེ་རུ་ཕྱིན་ན་སྡུག་བསྔལ་ན་ཚ་འདྲ་མི་འདྲ་ཚང་མ་ཡོང་གི་རེད་ད་ཟེར། དེ་ངས་སེམས་གཏིང་ནས་ལབ་གི་ཡོད། ར་ཤི་ཡ་ལུང་པ་ལ་ལེ་ནིན་ཟེར་མཁན་ཡོད་པ། དམར་ཤོག་འགོ་ཁྲིད་ལེ་ནིན། ཁོས་ག་རེ་ལབ་ཟེར་ན། ར་ཤི་ཡ་གི་མི་རིགས་ཡོངས་རྫོགས་ལུས་རྩལ་རྩེད་དགོས་ཡོད། ལུས་རྩལ་རྩེད་ནས་ཐང་ཐང་དགོས། ཐང་ཐང་ཡོད་མཁན་གྱི་ད་མི་སེར་ཅིག་བྱུང་སོང་ན་ལུང་པ་དེའི་ནང་ལུང་པ་དེ་སྟོབས་ཤུགས་ཅན་ཆགས་ཆགས་པ་རེད། ལུང་པ་དེའི་ནང་གི་མི་སེར་དེ་ཚོ་ཁ་ཤས་མིག་ཀྱོག་ཀྱོག་ཁ་ཤས་རྐང་པ་གུག་གུག་ཨ་ནི་གློ་རྒྱབ་བསྡད་མཁན་དེ་འདྲའི་རྐྱང་རྐྱང་ཅིག་ལུང་མི་རིགས་དེ་གང་དུ་ཡོད་ན་ལུང་པ་དེ་སྟོབས་ཤུགས་ག་འདྲས་ཆགས་རེད་ཟེར་དུས། དངོས་གནས་ཁོ་རང་སྡུག་སྡུག་རྩུབ་ཅན་ཡིན། ང་སྤྱིར་བཏང་ཞེ་དྲག་དགའ་བོ་མེད། སྡུག་ཅག་རེད་རེད་བ། ཡིན་ན་འདི་ཚོ་དེ་སྐད་ཆ་ངན་པ་བཤད་འདུག་ང་ཚོ་བོད་པ་ལྷག་པར་དུ་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཟེར་ན་ལྷག་པར་བོད་པ་ཡིན་ན་སོ་སོ་ལུང་པ་ཤོར་བསྡད་ཡོད་རེད། དེ་འདྲ་བྱེད་དུས་དེ་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་འདུག་ད་ངས་སྐྱབས་མགོན་རིན་པོ་ཆེ་ཁྲིད་ཁོ་ར་བཤད་མྱོང་དེ་སྐད་ཆ་དེ། ངས་ཁྱེད་རང་ཚོ་ད་ག་སེ་བཤད་ཀྱི་མེད། དེ་ཚོ་བཤད། འཕྲོད་བསྟེན་བྱེད་སྟངས་དེ་ཚོ་བྱས་ཙང་ཕན་སོང་བ། མི་རྟག་པ་ཤེས་ན། དེ་ཚོ་དཔེ་དེ་འཕྲོ་བརླག་འགྲོ་ཆོག་ཆོག་ཡོད་པ་དེ་ཚོ་ཤེས་དགོས་འདུག་དང་པོ། རེད་བ། དེ་ཚོ་ཤེས་འདོད་ནས་ཟ་ལུགས་འགྲོ་སྟངས་སྤྱོད་སྟངས་ཚང་མ་འདུག་བ། ད་དེ་ནས་ཡང་ནང་ཆོས་ཚུར་ཡོང་། ཁ་ཟས་སྨན་དང་འདྲ་བར་རིག་པར་གྱིས་ཟེར་གྱི་འདུག་བ། འོ་འདི་ཚོ་ཁ་ལག་ཟེར་དུས་ཟས་དེ་སྨན་ཡིན་ན་སྨན་འདྲ་བྱས་ན་ཁྱོད་སྨན་འདི་འདྲའི་དཔེ་ཧ་ཡང་གང་ཟ་ཤག་རེད། སྨན་ཟ་གི་མ་རེད་བ། ཉུང་སི་ཟ་གི་རེད་བ། དེ་ཉུང་སི་ཟ་དགོས་རེད་ཟེར་དགོས་རེད། ཁ་ཟས་སྨན་དང་འདྲ་བར་རིག་པར་གྱིས། ཟས་ལ་སྨན་གྱི་འདུ་ཤེས་ཟེར་ཡོད་རེད། གོས་ལ་རྨ་དཀྲིས་ཀྱི་འདུ་ཤེས་ཡོད་རེད། དཔེ་ཆ་ནང་ལ་ཡོད་རེད། གོས་ལ་དུག་ལོག་གོན་ཡས་ཅིག་འདུག་བ། འདི་སོ་སོ་རྨ་བཟོས་ཡོད་ན་འདི་ལ་རྨ་དཀྲིས་ཅིག་འདུག་བ། བེན་ཌེཇ། དེ་གི་འདུ་ཤེས་བྱེད་དགོས་རེད་ཟེར་དགོས་རེད། མ་གཏོགས་ཀྱི་ང་མཛེས་པོ་དང་འཕྱོར་པོ་ཡོང་ངེས་བྱེད་འདུ་ཤེས་བྱེད་རྒྱུ་ཡོད་མ་རེད་ཟེར་དགོས་རེད། རེད་བ། ད་གཙང་མ་བྱེད་བསམ་བློ་བཏང་ན་འགྲིག་འདུག་བ། གང་ཟེར་ན་འདི་འདི་འདྲའི་བསམ་བློ་བཏང་བས་ན་ཆགས་པ་སྐྱེ་དགོས་མ་རེད། དེ་རེད། ཀྱང་དུ་ཚང་མ་དེ་ནས་ཡང་ནང་ཆོས་ལ་ཚུད་ཡོང་ཡང་ཕར་རྒྱ་འདུག་ཟེར་འགྲེལ་བཤད་རྒྱབ་ཡོད་རེད། འོ་འདི་ཅིག་བསམ་བློ་བཏང་དང་། འོ་འདུག་ཟེར་གྱི་འགྲེལ་བཤད་ཅིག་རྒྱབ་དགོས་རེད། ཨེ་ནས་དེང་སང་གི་དེང་རབས་དུས་ཚོད་ན་རེད། ད་ད་ལྟའི་དུས་རབས་ཟེར་ན་འདི་ནང་ལ་ལས་ཀ་གང་དང་གང་བྱས་ན་མཉམ་རུབ་ཐོག་ནས་བྱས་ཀྱི་མ་གཏོགས་ཀྱི་མི་གཅིག་གིས་འཇོན་བཞག་ཞེ་པོ་ཞེ་པོ་ཡོད་མ་རེད་ད། བྱས་ཙང་མཉམ་རུབ་བྱས་ནས་གཞན་དག་ལ་ཐུགས་རྗེ་ཆེ་ཟེར་དགོས་རོ། བཀའ་དྲིན་ཆེ་ཟེར་རོ། དེ་འདྲའི་ཐོག་ནས་འགྲོ་ཡའི་དུས་རབས་ཅིག་ཆགས་འདུག་དེ་ནང་ཆོས་ནང་ལ་ཡོད་རེད། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བའི་འགྲེལ་བཤད་ནང་ལ་ཕར་སླེབས་ཡོང་དགོས་རེད་བ་ཚང་མ། རེད་བ། འོ་འདི། སོ་སོ་དཔེར་ན། ཞོགས་ཇ་ཅིག་ཟས་པ་ཡིན་ན་ཡང་ཟ་ཆོག་ཆོག་རེད་ཅེས་ཁ་ནང་བླུག་ཡས་གཅིག་པུ་མ་ཡིན་པ་ཅིག་ད་ཞིག་སྙིང་རྗེ་མ་བྱན་ཁོང་ཚོས་བཟོས་ཡོད་རེད། སྙིང་རྗེ་ཞོགས་ཀས་ང་ཚོ་ད་ལྟ་ཆུ་ཚོད་7པ་ཟ་བ་ཡིན་ན་ཁོ་ཆུ་ཚོད་5་ཕྱེད་ཀ་6པ་ཟ་ལངས་དགོས་རེད་བ། དཀའ་ལས་བརྒྱབ་ཡོད་རེད། ཁོ་རང་དངུལ་གྱི་དོན་དག་བྱེད་ཀྱི་ཡོད་ན་ག་དེ་གནས་ཚུལ་ཁ་ཁ་རེད་ད་ཡང་། དེ་ཡང་བསམ་བློ་སྡུག་ས་ནས་བཏང་རྒྱུ་ཡོད་མ་རེད་ད། འགའ་ཤས་ཡང་ག་དེ་ག་རེ་ཡ་རེད་ནི་ཁོ་རང་དངུལ་རག་གི་རེད་བ་ཟེར་རོ། ཁ་སང་བོམ་བེ་ལ་བྱུང་སོང་ལྟས་ངན་ཞེ་པོ་ཅིག་ད་ང་ཕ་མ་གཉིས་འདི་ང་ཁྱོན་ནས་ཁོ་ར་དགའ་གི་མེད། ཕ་མ་གཉིས་ཀྱིས་ང་བཟོས་ང་སྐྱེས་པ་ལ་བརྟེན་ནས་ད་འཛམ་བུ་གླིང་འདི་སྡུག་བསྔལ་མྱངས་སོང་། དེ་འདྲའི་ལབ་ནས་ཁོས་ཁྱབ་བསྒྲགས་བྱས་ནས་ད་འདི་བསམ་བློ་བཏང་རྒྱུ་སྡུག་ཅག་རེད་བ་འདི། བསམ་བློ་བཏང་ཙང་དེ་འདྲའི་བཏང་ན་ཕན་གྱི་མ་རེད། གནོད་ཀྱི་རེད། འོ་བྱས་ཙང་བསམ་བློ་བཟང་ས་ནས་བཏང་ཟེར་དགོས་རེད་མ་གཏོགས་ཁོ་རང་ག་རེ་ཡིན་མིན། ཁོ་རང་ཀུན་སློང་ཡོད་མེད་འདི་སྐད་ཆ་མ་རེད། སངས་རྒྱས་བཅོམ་ལྡན་འདས་སྐུ་དང་ད་ག་ནང་བཞིན་དཔེ་ཆ་འདི་ཚོ་ང་ཚོ་རྩ་ཆེན་པོ་བརྩི་དགོས་རེད་བ། ད་དཔེ་ཆ་འདྲ་བོ་བྱས་ན་ཁོ་རང་ངོས་ནས་ཁྱེད་རང་ལ་ཕན་ཐོགས་བྱེད་བསམ་བློ་གང་ཡང་མེད་བ། དཔེ་ཆ་ལ་ཀུན་སློང་གང་ཡང་མེད་བ། ཡིན་ན་ཁྱོད་རང་ཕན་ཐོགས་ཀྱི་ཡོད་ཙང་འདི་ལ་རྩ་ཆེན་པོ་བརྩི་གི་འདུག་བ། ཌོ་ལར་ལྗང་གུ། ཌོ་ལར་ལྗང་གུ་ལ་དགའ་བོ་ཞེ་པོ་ཡོད་རེད་བ། ཌོ་ལར་ལྗང་གུ་ཁོ་རང་ངོས་ནས་ཁྱོད་རང་ཕན་ཐོགས་བསམ་བློ་གང་ཡང་མེད་བ། ཁྱོད་རང་ལ་ཕན་གྱི་ཡོད་ཙང་རྩ་ཆེན་པོ་བརྩི་དགོས་ཀྱི་འདུག་བྱས་ཙང་ཁོ་རང་ཀུན་སློང་ག་རེ་ཡོད་མེད་སྐད་ཆ་མ་རེད་ད། སོ་སོ་ལ་ཕན་གྱི་ཡོད་ཙང་འདི་བསམ་བློ་གཅིག་བཏང་། འོ་འདུག་སེ་རེད། འགྲིག་སོང་བ། བྱས་ཙང་མཉམ་རུབ་བྱེད་དགོས། གཞན་ལ་བཀའ་དྲིན་རྗེས་དྲན་བྱེད་དགོས། ང་རྐྱང་རྐྱང་འཇོན་ཡོད་ཟེར་ལབ་བསྡད་ན་འདི་ན་ཚ་ཚང་མ་དེ་ནས་ཡོང་གི་རེད་ད། ང་ང་ཟེར་ཏེ། ང་རྐྱང་རྐྱང་ཟེར་ཏེ་ཅིག་དམན་ས་གོང་མའི་གདན་ས་ཡིན་ཟེར་རོ། དེ་ནས་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་གྱི་བསམ་བློ་བཏང་ནས་ད་མཉམ་རུབ་ཟེར་ཏེ། མཐུན་འགྲིག་ཟེར་དགོས་རེད། ངས་མཐུན་འགྲིག་མཐུན་འགྲིག་སོ་སོ་གཟུགས་པོ་ཡིན་ན་ཡང་སོ་སོ་གཟུགས་པོ་དེ་གཟུགས་པོ་དང་སེམས་དེ་ཚོ་ཚང་མ་འབྱུང་བ་བཞི་མཉམ་དུ་རུག་རུག་བྱས་ནས་ཆགས་བཞག་རྒྱུ་ཅིག་རེད། འབྱུང་བ་བཞི་འདི་ཁོ་རང་གི་རང་བཞིན་འདི་ག་འདྲ་ཟེར་ན་འབྱུང་བ་བཞི་འདི་དགྲ་རེད་བ། ས་ཆུ་མེ་རླུང་འདི་གཅིག་གཅིག་ལ་དགྲ་རེད། ཡིན་ན་ཁོ་རང་ཚོ་མཉམ་དུ་བསྡད་ནས་དབང་ཆ་གཅིག་པ་རེ་བྱས་བསྡད་བསྡད་དུས། ཤུགས་ཆེ་ཆུང་གཅིག་པ་རེ་བྱས་བསྡད་བསྡད་དུས། And I am fine ཟེར་ག་བྱས། ཨིན་ཇི་ཚིག་ལ་ཌི་ཟིས་ཟེར་གྱི་འདུག་བ། ན་ཚ། དེ་ཌིས་དེ་ཕར་བཀོག་ན་ག་རེ། ཨིས་རེད་བ། ཨ་ནི་བདེ་བོ་ཡིན་ཟེར་ག་བྱས་རེད། འོ་འདི་ཚོ་ཆ་ཏོག་ཙམ་ཤུགས་ཆེ་ཆུང་ཤོར་ན། དཔེར་ན་མེ་ཤུགས་ཏོག་ཙམ་ཤོར་ན། ད་དེ་རིང་ག་རེ་བྱས་ནས་མགོ་ན་ཚ་བ་འཕར་ནས་ཤོར། ཚ་བ་ཚ་བ། Comes from heat. ན་གི་འདུག་ཟེར་གི་འདུག་བ། གསལ་བོ་ཞེ་པོ་རེད་འདུག་ཟེར་ཚང་མ། བྱས་ཙང་ད་འབྱུང་བ་བཞི་དེ་ཆ་མཉམ་པ་བསྡད་བྱེད་དུས་ད་ཟས་སྤྱོད་ལམ་འདི་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་ཀྱི་རེད། སོ་སོ་ལག་པ་ཡོད་རེད་འདི་ཚང་མ། འདི་ཚོ་ཤེས་ན་ཅིག་ཡོང་གི་རེད་བ། མ་ཤེས་ན་ཡོང་གི་མ་རེད་བ། འདི་ཚོ་དཔེ་ཆ་ནང་ལ་ཡོད་རེད། ཚ་གྲང་འབྱུང་བ་མང་པོ་མེ་དགུ་དང་གཅན་གཟན་བདག་མེད་ཕུང་པོ་སྣ་ལྔའི་ལུང་སྟོང་དུ་འཚོགས་ནས་སྲོག་ལ་ཧབ་ཤ་བྱེད་པའི་གཅོང་ཆེན་དུ་འདུག་པའི་ཚེ་སྲོག་ཆུ་བུར་ལྟ་བུའི་སྣང་ཚུལ་འདི་སྐྱོ་བ་ཟེར་རྒྱལ་མཆོག་སྐལ་བཟང་རྒྱ་མཚོས་གསུངས་གནང་འདུག་བ། ཚ་གྲང་འབྱུང་བ་མང་པོ་མེ་དགུ་དང་གཅན་གཟན་ཟེར། ཚ་བོ་དང་གྲང་བོ་དང་འབྱུང་བ་འདི་ཚོ་མེ་དགུ་དང་གཅན་གཟན་དེ་འདྲའི་མང་པོ་ཅིག་ལུང་པ་སྟོང་པ་ཅིག་ནང་ལ་སེམས་ཅན་ཤུགས་ཆེན་པོ་ཞེད་སྣང་ཚ་བོ་བཞི་མཉམ་དུ་འཛོམས་བསྡད་པ་འདྲ་བོ་རེད་ཟེར་བ་རེད། ད་སེམས་ཅན་བཞི་དེ་ལུང་པ་སྟོང་པ་འདི་ནང་འཛོམས་བསྡད་དུས་ཁོ་ཚོ་དབང་ཤུགས་ཆེ་ཆུང་གཅིག་པ་ཡོད་ན་ཕན་ཚུན་ཨ་ཨ་ཟེར་ག་ཅིག་ཆོམ་རང་མ་ནུས་ཅིག་འདུག་བསྡད་དེར་ད། དེ་ནང་གཅིག་ལྟོ་བོ་སྐྱོ་བོ་ཆགས་ན་ལམ་སང་ཁོ་དེ་ཆོམ་བྱས་ནས་ཟ་བསད་བྱེད་ཀྱི་རེད་བ། འོ་དེ་ནང་བཞིན་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ད། དུས་ཚོད་ཕར་འགྲེལ་བཤད་རྒྱག་ཡོད་འདུག་བ། འོ་རེད། ད་ནང་བཞིན་ད་ནང་བཞིན། སྡུག་བསྔལ་ཟེར་ད། མི་རྟག་སྡུག་བསྔལ་སྟོང་བདག་མེད། རེད་བ། བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་དུས་དཔེར་ན་སྡུག་བསྔལ་འདྲ་བོ་ཅིག་བཤད་པ་ཡིན་ན། ད་སྡུག་བསྔལ། སྡུག་བསྔལ་ཟེར་མཁན་དེ་ང་ཚོ་ད་མི་འདོད་པའི་རིགས་ཅིག་བྱུང་བ་དེ་ལ་སྡུག་བསྔལ་ཟེར་གྱི་ཡོད་རེད། ད་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཚོ་རེ་རེ་བཞིན་བཤད་ན་ནང་ཆོས་ནས་ཡིན་གཅིག་མིན་གཅིག་བཤད་དགོས་ཡ་མི་འདུག་བ། ཚན་རིག་དང་མཐུན་པ་བཤད་དང་། སྐྱེ་བ་དེ་སྡུག་བསྔལ་རེད་པས། ནང་ཆོས་ནང་ལ་སྐྱེ་བའི་སྡུག་བསྔལ་ཟེར་གྱི་ཡོད་རེད་བ། ཟེར་གྱི་ཡོད་རེད་བ། ང་རང་ཚོ་གིས་ཧེ་པི་བར་ཐི་ཌེ་ལབ་ག་ཅིག་རེད། རེད་བ། ཡིན་ད་སུ་བདེན་པ་འདུག་བལྟས་དང་སུ་བདེན་པ་འདུག་བལྟས་དང་ད་ཚན་རིག་ཐོག་ནས་ལབ་ཀྱི་ཡོད་ན་འདྲ་དངོས་ཡོད་གནས་ཚུལ་ཕར་བལྟས་དང་། སྐྱེ་བའི་སྐབས་ལ་སྤུ་གུ་ཨ་མའི་མངལ་ནས་ཕར་སྐྱེས་ཟེར་དུས་དང་པོ་ག་རེ་རེད། ལས་ཀ་དང་པོ་དེ། ཨེ་ཟེར་ངུ་ཡས་དེ་མ་གཏོགས་ཁྱད་མི་འདུག་ཧ་ཧ་ཟེར་བགད་ཀྱི་མི་འདུག་ཧ་ཧ་ཟེར་བགད་པ་ཡིན་ན། ཡང་མིན་ན་ད་སྐྱབས་སུ་མཆི་སྤྲུལ་སྐུ་ཅིག་ཡིན་ཟེར་ལབ་པའི་ཉེན་ཁ་ཡོད་རེད། ཡང་མིན་ན་བྲོས་འགྲོ་ཡི་ཉེན་ཁ་ཡོད་རེད། གདོན་འདྲེ་ཡིན་ཟེར་ལབ་ནས། རེད་བ། བྱས་ཙང་སྤུ་གུ་སུ་ཡིན་ན་སྐྱེས་དུས་དང་པོ་དེ་ངུ་ཡས་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་ཏག་ཏག་རེད། སྐྱེ་བའི་སྡུག་བསྔལ་ཡིན་པ་རེད་བ། ཁ་ལ་སོ་མེད། མགོ་ལ་སྐྲ་མེད། ང་ལས་སྡུག་ག་ཨོ། ང་ལས་སྡུག་ག་སྐྲ་གཅིག་ཀ་ཡོད་མ་རེད། ཁ་ལ་སོ་ཡོད་མ་རེད། ལུས་ལ་གོན་ཡོད་མ་རེད། པེ་ཤག་ཕར་བཞག་རེད་བ། ང་ཚོས་དེ་འདྲ་སྐད་ཡིག་གཅིག་མ་གཏོགས་ཤེས་ཀྱི་མེད་ཟེར་སྡུག་བསྔལ་ཡོད་མདོག་མདོག་བྱེད་ག་བྱེད་ར། ཁོས་སྐད་ཡིག་གཅིག་ཀ་ཡོད་མ་རེད། སྐད་ཡིག་གཅིག་རང་གཅིག་ཡོད་དེ་ག་རེ་ངུ་ཡས་དེ་གཅིག་པུ་རེད། དེ་མ་གཏོགས་ཡོད་མ་རེད། ཐབས་སྐྱོ་བོ་ཞིག་སླེབས་རོགས་དངོས་གནས། ཨོ་ད་འདི་ཚོ་འདུག་དཔྱད་པ་བྱས་ན་ཨ་ནི་སྡུག་བསྔལ་ཡོད་པ་འདི་ཚོ་ཤེས་ཐུབ་ཀྱི་འདུག་བ། རེད་བ། འོ་ད་འདི་ངས་འགྲེལ་བཤད་མང་པོ་རྒྱག་མི་དགོས་ཤེས། སྐྱེ་བ་དེ་འདྲའི་རྒ་བ། ད་རྒན་གོག་ཆགས་ཡས་དེ་ཟེར་གོ་རེད། རྒན་གོག་ཆགས་ཡས་དེ་སྡུག་བསྔལ་རེད་བས། སྡུག་བསྔལ་རེད་དེ། ཡིན་ན་འདི་ང་ཚོ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་རྒན་གོག་ཆགས་ཟེར་ཡས་དེ་ལོ་60་70་བརྒལ་ཚར་ནས་ཆགས་པ་འདྲ་བོ་མ་བསམ་བློ་འཁོར་གྱི་མི་འདུག་བ། རྒས་པ་དེ་ག་དུས་ཡོང་གི་རེད་ཟེར་ན་སྐྱེས་ནས་སྐད་ཅིག་གཉིས་པ་ནས་རྒས་ཚར་རེད། འགོ་བཙུགས་ཚར་རེད། རྒས་པའི་རྒྱུ་སྐད་ཅིག་དང་པོ་ལ་ཡོད་རེད། ཤི་ཡས་ཀྱི་རྒྱུ་སྐད་ཅིག་དང་པོ་ད་ག་རང་གིས་ཚང་མ་བཟོས་ཚར་རེད། འོ་དེ་འདྲ་ཡིན་དུས་རྒས་པ་ཁད་ཀྱིས་ཁད་ཀྱིས་འོང་བའི་དགྲ་དུས་གཅིག་ལ་ཡོང་ན་སེལ་ཐབས་མེད་ཟེར་ལ། རྒན་གོག་ལ་ཁྱད་ཆོས་ག་རེ་ཟེར་ན་ག་ལེ་ག་ལེ་ཡོང་ཡས་དེ་ད་good news རེད། ཕྱོགས་གཅིག་ནས་བལྟས་ན། དུས་གཅིག་ལ་ཡོང་ན་སེལ་ཐབས་མེད་ཟེར་དུས་དེ་དགོང་མ་ཉལ་སང་ཉིན་རྒན་གོག་ཆགས་བསྡད་ཡོད་ན། ད་ལྟ་ཁྱེད་རང་ལོ་25་གཟུགས་པོ་ཐང་པོ་ཡག་པོ་དོ་དགོང་མ་བྱས་ཉིན་སང་ཉིན་མགོ་སྐྱ་རིལ་ལི་དཔྲལ་ཀོ་ཚང་མ་གཉེར་པ་ཆགས་ནས་ག་རེ་བྱེད་ས་རེད། ཧ་ཏྲིག་ཏྲིག་བྱས་ནས་ཤི་ཉེན་ཁ་ཡོད་རེད། རེད་བ། འོ་བྱས་ཙང་འདི་འདྲ་རེད། ད་ཡིན་ན་འདི་སྐྱོན་ག་རེ་ཟེར་ན་ཁོ་ག་ལེ་ག་ལེ་ཡོང་གི་ཡོད་པ་ཡིན་ཙང་ད་environmental destruction ནང་བཞིན། ཁོར་ཡུག་དེ་ག་ལེ་ག་ལེ་ཉམས་ཉེས་འགྲོ་གི་ཡོད་ཙང་དོ་སྣང་མ་བྱས་ཅེས་གང་འཚམ་ཅིག་ནས་ཅིག་ཧ་གོ་དུས། བསྐྱར་གསོ་བྱེད་མི་ཐུབ་མཁན་ཆགས་འགྲོ་གི་འདུག་བ། འོ་དེ་ནང་བཞིན་ཆགས་ཡས་ཉེན་ཁ་ཡོད་དུས་ད་ཁོ་དམིགས་བསལ་གྱི་ཡང་དོ་སྣང་བྱེད་དགོས། དེ་ནས་ན་བ་ལ་ནི་ང་ཚོ་བཤད་དགོས་ཡ་མི་འདུག་བ། འཆི་བ་ལ་ནི་བཤད་དགོས་ཡ་མི་འདུག་བ། སྡུག་བསྔལ་རེད་འདུག་བ། འོ་དེ་ཚོ་ད་འགྲེལ་བཤད་ཁོ་སོ་སོའི་བསམ་བློ་བཏང་ནས་རྒྱབ་ཆོག་གི་རེད་བ། རེད་བ། ཨེ་ནས་ད་ལྟ་འཚེ་མེད་ཞི་བ་ལག་ལེན་བསྟར་དགོས་ཡ་འཛམ་བུ་གླིང་ན་དེང་སང་ཞེ་པོ་བཤད་ཀྱི་ཡོད་རེད། ནང་ཆོས་ནང་ནས་ཞེ་པོ་བཤད་ཀྱི་ཡོད་རེད། གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ་ཟེར་བྱས་ནས་ད་འཚེ་བ་བྱས་ན་ད་དགེ་སྦྱོང་མ་རེད་ཟེར་གྱི་ཡོད་རེད། འོ་དེ་ཚོ་ད་སོ་སོ་ད་གིན་ངས་ལུས་ལ་ཆ་བཞག་པ་ན་ལུས་ལ་དཔེ་ཡང་སྦྱོར་ལུས་ལ་དཔེ་སྦྱར་ན་འགྲིག་གི་རེད། Our physical structure ལུས་ལ་བསམ་བློ་བཏང་བ་ཡིན་ན། ང་ཚོ་གི་དཔེར་ན་སོ་གཅིག་བལྟས་ཏེ་སོ། ང་ཚོ་ཤ་དེ་ཧུར་ཐག་པར་ཐག་ཟ་ག་བྱེད་དགོས་རེད་བ། ཡིན་ན་སོ་ཁོ་རང་གི་རང་བཞིན་དེ་ནི་ཤ་ཟ་མཁན་གྱི་སོ་རེད་འདུག་གས། ཤ་ཟ་མཁན་གྱི་སོ་དེ་སྟག་དང་གཟིག་དེ་ཚོ་སོ་བལྟས་ཏེ། སེམས་ཅན་སྒང་ལ་མཆོངས་ནས་དཔེ་དེ་པགས་པ་དེ་ཚོ་བཀོག་ནས་ཕར་ཟ་ཐུབ་ཀྱི་འདུག་བ། ཁོ་རྐང་བཙུགས་ནས་ཤ་ཟ་མཁན་གྱི་སེམས་ཅན་བཟོས་བཞག་ཡོད་རེད། ང་ཚོ་ཤ་ཟ་སེམས་ཅན་དངོས་གནས་བྱས་ན་ཡིན་ས་མ་རེད། ནང་ལོགས་ཀྱི་རྒྱུ་མ་གི་རིང་ཐུང་ཅིག་བརྩིས་ཡོང་དུས་འདི་རྩ་བ་ཉིད་ནས་རེད་མི་འདུག་བ། མ་ལེ་ཤི་ཡ་ང་ཐང་མ་འགྱུར་དུས་ཟ་ཁང་ནང་ལ་བྲིས་ཤག་རྒྱུ་མ་གི་རིང་ཚད་ཅིག་བཏོན་ཤག་འདི་ཤ་ཟ་མཁན་སེམས་ཅན་མ་རེད་ཟེར་ནས། དེ་རེད་མི་འདུག་བ། བྱེད་དུས་ང་ཚོ་གི་སོ་འདི་འཁྱེར་ནས་ཕར་སེམས་ཅན་བསད་སོ་རྒྱབ་ག་འགྲོ་ག་བྱས་ན། སེམས་ཅན་བསད་ཕར་བཞག་ནས་སོ་ཚང་མ་གོག་བསྡད་ཀྱི་རེད་བ། བསད་ཐུབ་ཡ་མི་འདུག་བ། ད་ད་ག་ནང་བཞིན་སེན་མོ་དེ་དང་སེན་མོ། སེན་མོ་གི་དེ་འདྲའི་རྒྱབ་ག་བྱས་ན་ང་ཚོ་མཚམས་མཚམས་རྒྱག་རེས་རྒྱབ་བསྡད་ཀྱི་སེན་མོ་རེ་རྒྱབ་ག་བྱས་ན་འདི་བར་ལ་ཅིག་འབར་ཤ་རེ་དམར་རེ་བལྟས་དེ་བཟོ་དུས་གཞན་དག་གས་ཕན་ཡོད་མ་རེད། ད་བྱ་རྒོད་བཟོ་རུ་འདི་ཚོ་ཡིན་ན་སེན་མོ་ཁོ་རང་གི་ཁོ་ཟ་ཡས་རྐང་བཙུགས་ནས་བཟོས་བཞག་དུས་འདི་འདུག་བ། བྱས་ཙང་སེན་མོའི་ཆ་ནས་བཞག་ན་རེད། སོ་གི་ཆ་ནས་བཞག་ན་རེད་གི། ད་ལག་པ་གི་ཆ་ནས་བཞག་པ་ཡིན་ན་ནི་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། ཕྱི་རྒྱལ་མཁས་པ་མང་པོ་གསུངས་ཡོད་རེད་དེ། ལག་པ་རིང་པོ་དེ་ལ་མཛུབ་གུ་ལྔ་ཡོད་དེ་ངས་དེ་ཤེག་བྱེད་ལ་ཡག་པོ་ཡོད་རེད། Hello, how are you? ཡང་མིན་ན་Oh, very happy to meet you ཟེར་འཐམ་ཡས་ལ་ཡག་པོ་ཡོད་རེད། ལག་པ་རིང་པོ་གོ་འཐམ་ཡས་ཆེད་དུ་རེད་འདུག་བ། དེ་འདྲ་རེད་འདུག་དེ་མ་གཏོགས་ཀྱི་གཞུ་ཡས་ཆེད་དུ་མ་རེད། གཞན་ལ་མུར་རྫོགས་གཞུ་ཡས་ཆེད་དུ་ན་དང་པོ་ནས་རིལ་རིལ་རེ་སྤྲད་བཞག་འགྲིག་འདུག་འདུག་འདི་རེད་མི་འདུག་བ། འོ་བྱས་ཙང་ལུས་ཀྱི་ཆ་ནས་ཆ་ཚང་ལྟ་ཡོང་དུས་རེད་བ། ལུས་ཀྱི་ཆ་ནས་འདུག་ལྟ་དགོས་རེད་ད། ལུས་ཀྱི་ཆ་ནས་ཆ་ཚང་འདུག་ལྟ་ཡོང་དུས་འཚེ་བ་མེད་པའི་ལམ་ལ་འགྲོ་དགོས་ཡོད་རེད། ད་འོ་ན་ང་ཚོ་འཚེ་བ་ཞེ་པོ་འདུག་འཛམ་བུ་གླིང་ནང་འཚེ་བ། དེ་ག་རེ་ད་གིན་ངས་གོང་དུ་བཤད་དེ་རང་རེད། རྣམ་དཔྱོད་ཞེ་པོ་ཡོད་དེ་དེ་ལོག་པ་ལ་བེད་སྤྱོད་བཏང་དྲན་རྒྱུ་འབོད་དྲགས། འོ་དེ་ལ་བརྟེན་ནས་དཀའ་ངལ་ཚང་མ་དྲན་རྒྱུ་འབོད་དྲགས་ནས་བཟོ་གི་འདུག་བ། འོ་དེ་རེད། ད་འདི་ཚོ་འདུག་སེ་འགྲེལ་བཤད་བརྒྱབ་ན་ཕན་གྱི་རེད་བ། འོ་རེད། ད་དེ་ནས་ང་ཚོ་བདེ་བ་འདོད་པ་ཟེར་སྒྲུབ་ཡས་ལུས་སེམས་གཉིས་ཀྱི་བདེ་སྐྱིད་སྒྲུབ་དགོས་ཡོད་རེད། ད་དེ་ནས་ལུས་ཀྱི་བདེ་སྐྱིད་འདོད་པ་ད་ཚང་མ་གི་སྒོ་ལབ་ཁ་ཅིག་རེད། ད་སེམས་ཀྱི་བདེ་སྐྱིད་བཤད་ཡོང་དུས་སེམས་ཀྱི་ངོ་འཕྲོད་ཡས་དེ་གལ་ཆེན་པོ་རེད་བ། སེམས་ཟེར་མཁན་དེ་ཡོད་པ་ཅིག་སེམས་ཡོད་རེད་པས། ཡོད་རེད་པ། ག་པར་ཡོད་རེད། ལ། ང་ཚོ་ཚང་མ་སེམས་སྐྱིད་པོ་མི་འདུག་ཟེར་ག་ཅིག་སེམས་ཀྱི་ཞེ་པོ་ཤེས་ཀྱི་མདོག་མདོག་ཅིག་འདུག་སེམས་ག་པར་ཡོད་རེད་ཟེར་དུས་ཁོ་མཐོང་དེ་ཡོད་དེ་ང་ཚོ་དཀའ་ངལ་ཁག་ཤོས་ཅིག་རེད། སོ་སོ་མཐོང་ཡས་རྐྱང་རྐྱང་མ་གཏོགས་ཀྱི་མ་མཐོང་ལ་ཡིད་ཆེས་མེད་དེ་ངེས་ཅིག་འདུག་བ། དེ་དཀའ་ངལ་གཅིག་རེད། བྱས་ཙང་སེམས་ཟེར་མཁན་དེ་ཁོ་ག་རེ་ཟེར་བསྟན་དུ་མེད་པ་བཟུང་དུ་མེད་པ་ཁ་དོག་མེད་པ་དབྱིབས་མེད་པ་ཅིག་ཡིན་དུས་ད་འདི་ལ་མཐོང་ཆུང་བཏང་ནས། བྱས་ཙང་ད་འདི་ཚོ་ཁྱེད་རང་ཚོས་ད་ལྟ་ སེམས་བྱུང་ཡིན་ན་རེད། དེ་མིན་པའི་གི་ད་སེམས་སྐོར་ལ་བསམ་བློ་བཏང་ནས་དེ་ཚོ་སློབ་སྦྱོང་ཞིབ་ཚགས་བྱས་ན་ང་ཚོ་ནང་ཆོས་ཀྱི་འགྲོ་ས་ཤུགས་ཆེ་ཤོས་ཅིག་སེམས་ཀྱི་སྒང་ལ་འགྲོ་གི་ཡོད་དུས་དེ་ཁོ་རང་ངོ་མ་ཤེས་ན་ཡོང་གི་མ་རེད་བ། དེ་ཡག་པོ་འགྲོ་ཡས་བསམ་བློ་ཅིག་བཏང་དགོས་རེད། ད་སེམས་ཡོད་པ་ག་འདྲས་སེ་སྒྲུབ་ཀྱི་ཡིན་ཟེར་ན། གཅིག་རྨི་ལམ་བཞིན་རྨི་ལམ་ནང་བཞིན་བསམ་བློ་བཏང་ནས་འགྲིག་གི་ཡོད་ཀྱི་རེད་བསམ་གྱི་འདུག་ངས། རྨི་ལམ་ནང་བཞིན། དཔེར་ན་རྨི་ལམ་ནང་ལོགས་ལ་ང་ཚོ་ང་འདུག་སེ་ཉལ་བསྡད་དུས་ད་གཟུགས་པོ་དེ་ཤི་བ་འདྲ་བོ་ཅིག་རེད་བ། རེད་བ། དེ་འདྲས་ཅིག་ནས་རྨི་ལམ་ནས་བཏང་ནས་ད་དེ་ལ་ཉལ་བསྡད་ཝ་ར་ཎ་སི་ཉལ་བསྡད་ཡོད་རེད་དེ། རྨི་ལམ་བཏང་ནས་ནིའུ་ཡོག་ལ་ཤོ་པིང་འགྲོ་གི་འདུག་བ། ཡང་མིན་ན་མ་མཐའ་ལ་མེག་ལོ་གན་ཇི་ལ་ཤོ་པིང་འགྲོ་གི་འདུག་བ། འགྲོ་གི་འདུག་མི་འདུག་མ་མཐའ་ལ་ཝ་ར་ཎ་སི་ཁྲོམ་ལ་ཤོ་པིང་འགྲོ་གི་འདུག་མི་འདུག་མཆོད་རྟེན་བསྐོར་བསྡད་པ་དེ་འདྲ་དྲན་ཡོང་གི་འདུག་མི་འདུག་ག་རེ་བྱེད་དགོས་རེད་དེ་དུས། འོ་དེ་ཚོ་ངས་ག་རེ་བསྟན་གྱི་འདུག་ཟེར་ན། ལུས་དེ་ནུས་པ་མེད་པ་ཆགས་ན་ཡང་བསམ་བློ་དེ་གཅིག་འགྲོ་ནས་འགྲོ་གི་ཡོད་པ་དེ་ནུས་པ་ཡོད་པ་དེ་བསྟན་གྱི་འདུག་བསམ་གྱི་ཡོད་རེད། དེ་འདྲས་བྱས་ནས་དཔེ་མཚོན་སྦྱར་ཡ་ཡོད་རེད་གཅིག་གོ་བ་རོབ་ཙམ་ཆགས་ཆེད་དུ། གཅིག་དཔེ་མཚོན་ག་རེ་སྦྱར་ཡ་ཡོད་རེད་ཟེར་ན། དཔེར་ན། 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 གཅིག་ཁོ་སེམས་ཡོད་ཡས་ལ་གཟུགས་པོ་ཆེན་པོ་གཅིག་ནང་ལ་ཡིན་གཅིག་མིན་གཅིག་ཡོད་དགོས་མི་འདུག་བ། ད་དཔེར་ན་ང་ཚོ་སེམས་ཡོད་རེད་གང་ཟེར་གཟུགས་པོ་ཆེན་པོ་ཡོད་རེད་ཟེར་མཁན་འདྲ་བོ་ཅིག་ལབ་པ་ཡིན་ན་དེ་ནས་མར་མར་ཕྱིན་ནས་གཟུགས་པོ་ཆུང་རུ་ཕྱིན་ནས་མོ་སི་ཀི་ཊོ་སེམས་ཡོད་རེད་བས། གཟུགས་པོ་ཞེ་པོ་རང་ད་ཆུང་ཆུང་ཞེ་པོ་ཆགས་ས་རེད་བ། ཡིན་ན་ཁོ་རང་རྦད་དེ་ཕར་ཚུར་ཕིང་ནས་ཁབ་རྒྱབ་ཡས་ལ་འཇོན་ཐག་ཆོད་འདུག་བ། ཁོ་སེམས་ཡོད་པས་འདི་ནུས་པ་འགྲོ་གི་ཡོད་རེད། ད་དེ་མེད་ན་ད་དེ་གས་ཞེ་དྲག་བྱུང་མ་སོང་། ད་ལྟ་ཁོ་གཟུགས་པོ་འདུག་ག་ཟེར། ད་དེ་ནས་མར་ཕྱིན་ན་ད་འདི་ཆུ་འདི་ཞེ་པོ་གཙང་མ་ཡིན་ཟེར་ང་ལ་སྤྲད་ག་བྱས་རེད་བ་ཞོགས་ཀས། ངའི་མིག་གིས་གང་ག་མཐོང་མི་འདུག་འདི་ན། ཡིན་ན་ཆེ་ཤེལ་ཅིག་ནང་ལ་བལྟས་ན་ཡང་འདི་ན་འབུ་ཆུང་ཆུང་འདི་འདྲས་འགྲོ་བསྡད་ཡོད་རེད། ད་ག་ཚོད་ཆུང་ཆུང་ཆགས་སོང་། མིག་གིས་མཐོང་མི་ཐུབ་མཁན་གྱི་ལུས་ཅན་འདུག་བ། དེ་ག་སེ་མར་འགྲོ་ཐུབ་ན་དེ་ལས་མར་ནང་ཆོས་ནང་ལ་གཟུགས་མེད་ཀྱི་སེམས་ཅན་ཟེར་ཤེས་དགོས་རེད། གཟུགས་མེད་མཁན་གྱི་སེམས་ཅན་འགྲོ་བསྡད་མཁན་ཡོད་རེད་ཟེར་དགོས་རེད། ཡོད་མི་ཆོག་གཅིག་ག་མི་འདུག་བ་ད། དེ་ནས་མར་ཁྲ་ཁྲ་ཁྲ་མར་འགྲོ་ད། ང་ཚོ་མཐོང་མི་ཐུབ་མཁན་ཆེ་ཤེལ་བལྟས་ན་མཐོང་ཐུབ་མཁན་ཧང་སང་ཡ་དེ་འདྲ་འདུག་བ། ད་ད་ལྟ་ཀོ་རོ་ན་བྷའི་ར་སི་ཟེར་དེ་ཡང་དཔེ་དེ་ཁྲ་བོ་ཞེ་པོ་ཅིག་རེད་ཟེར་གི་འདུག་དཀའ་ངལ་ཅིག་འདི་རེད་ཟེར་གི་འདུག་ཁོ། དཔེ་ཆུང་ཆུང་ཞེ་པོ་ཅིག་བྱས་ནས་ཁོ་གཅིག་གྲམ་འགྲོ་དུས་རེད་བ། སྣ་བུག་ནང་འཛུལ་ཁ་ནང་འཛུལ། དེ་ནས་མར་ག་ལེ་ག་ལེ་མིད་པ་མིད་ནས་གློ་བ་སྒང་ལ་ཕྱིན་ན་ཨ་ནི་ཁོ་ཏོག་ཙམ་ཉི་མ་དེ་དུས་ཚོད་ཏོག་ཙམ་བསྡད་ས་རག་ན་ཨ་ནི་ཁོ་འཕེལ་ནས། ཨ་ནི་གློ་བ་དེ་ཚོ་མཁྲེགས་པོ་བཞག་ཤེས་ད་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། བྱས་ཙང་ཕ་བུ་ཞེ་པོ་ཅིག་རེད་ཟེར་གྱི་འདུག་བ། འོ་དེ་འདྲའི་སེམས་ཅན་འདུག་བ། འོ་འདུག་ཟེར་ནས་སེམས་ཡོད་པ་དེ་འདྲའི་སྒྲུབ་ཡས་མེད་འགྲོ་བསམ་གྱི་འདུག་ཨ་ནི་གཅིག་ག་འདྲས་སྒྲུབ་ཡས་ཡོད་ས་རེད་ཟེར་ན། དཔེར་ན་གློག་གློག་འབར་བསྡད་པ་མཐོང་གི་འདུག་བ། འདུག་བ། ག་ནས་ཡོང་གི་རེད་གློག་དེ། ཏར་སྐུད་བརྒྱུད་ནས་ཡོང་གི་རེད་བ། ཏར་སྐུད་མིག་མཐོང་གི་འདུག་བ། དེ་མཉམ་དུ་ཡོང་མཁན་གྱི་གློག་དེ་མཐོང་གི་འདུག་བས། མཐོང་མེད་པ་ཡིན་ཙང་མི་འདུག་ལབ་ཤོག་འོ་དེ་ལབ་ན་འགྲིག་གི་མི་འདུག་བ། འོ་དེ་ནང་བཞིན་རེད། སྔོན་མ་ང་ཚོའི་དཔེ་ཆ་རྙིང་པ་ནང་ལ། ད་ལྟ་སློབ་དཔོན་སངས་རྒྱས་གསང་བ་དུས་རབས་ཕལ་ཆེར་ག་ཚོད་ཡིན་ན། 16་ཡིན་ན་དེ་འདྲ་ཅིག་རེད། མཁས་པ་ཞེ་པོ་བྱུང་དང་རྒྱ་གར་གྱི་ཁོང་གི་འདི་ནང་འདུག་བ། འགྲོ་བ་རིགས་དྲུག་མཐོ་དམན་གར་སྐྱེ་ཡང་རང་བྱུང་རིག་པའི་རྒྱལ་མོ་རང་དབང་ཆེ། འགྲོ་བ་རིགས་དྲུག་ག་འདྲ་ཅིག་ལ་སྐྱེ་བ་ཡིན་ན་ད་རིག་པ་ཟེར་དུས་ད་བློ་དེ་ཤེས་པ་དེ་ད་རང་དབང་ཆེན་པོ་ཞེ་པོ་རེད། རང་བྱུང་རིག་པའི་རྒྱལ་མོ་རང་དབང་ཆེ། བྱས་ཙང་འདིའི་སྐོར་ལ་ཤེས་ཡས་དཔེ་གལ་ཆེན་པོ་རེད། དེ་ངས་ཚན་རིག་མཉམ་དུ་འགྲོ་ཚུལ་བྱས་ཏེ་ངས་སྤོབས་པ་ཆེན་པོ་བྱས་ནས་འདི་བཤད་ཀྱི་ཡོད། ད་མཐོང་ཆུང་འདྲ་བོ་བྱས་ནས་ཁོང་ཚོ་ལ། ད་འདི་རྗེས་ལ་ག་རེ་ཟེར་ན། རྫས་ཀྱི་ཤེས་པ་ཤེས་པའི་ནང་ན་དབུལ། སེམས་ཀྱི་མཚན་ཉིད་ཤེས་པ་ཕྱུག་ཅེས་བྱ་བ་ཟེར་ལབ་རེད། རྫས་ཟེར་ན་སབ་སི་ཊན་སི་དང་མེ་ཊི་རི་ཡལ་འདི་ཚོ་སྒང་ལ་སློབ་སྦྱོང་ད་མང་པོ་སྦྱངས་ཡོད་རེད། ཚན་རིག་པ་ཚོ་སྦྱང་གི་ཡོད་རེད་བ། དེའི་ཤེས་བྱ་དེ་ཤེས་པ་ཤེས་བྱ་དེ་སྐྱོ་བོ་རེད་ཟེར་ལབ་རེད། རྫས་ཀྱི་ཤེས་པ་ཤེས་པའི་ནང་ན་དབུལ་པོ་རེད། སེམས་ཀྱི་མཚན་ཉིད་ཤེས་པ་ཕྱུག་ཅེས་བྱ་བ་ཟེར། སེམས་ཀྱི་མཚན་ཉིད་ཤེས་སོང་ན་ད་ཕྱུག་པོ་དེ་རེད། དངོས་གནས་ཤེས་པ་དེ་རེད། དེ་ཚོ་གནད་འགག་ཞེ་པོ་རེད་ད། དཔེར་ན་ང་རང་སོ་སོ་ལ་མི་ཚེ་ནང་སྦྱར་བ་ཡིན་ན་ཡང་སོ་སོ་བསམ་བློ་བཏང་སྟངས་དེ་ཡག་པོ་ཅིག་ཡོད་ན། འོ་ད་སོ་སོའི་མི་ཚེ་གི་ཕང་ཕུབ་ups and downs in life ཟེར་གོ་ར། མི་ཚེ་ནང་ཕང་ཕུབ་ག་འདྲས་ཅིག་བྱུང་ན་ཡང་ཡག་པོ་བསྡད་ཐུབ་ཀྱི་རེད། ད་དེ་ད་འགྲོ་སྟངས་དེ་འདྲས་རེད་བ། འཇིག་རྟེན་འགྲོ་སྟངས་དེ་འདྲས་རེད་བ་ཟེར་བྱས། ད་དེ་འདྲས་མ་ཤེས་མཁན་ཅིག་ཡིན་ན་ནུབ་ཕྱོགས་པ་ང་མང་པོ་མཐོང་མྱོང་། དགའ་ན་དགའ་ཐག་ཆོད་ནས་འཕག་འཚག་གློད་ནས་ཕར་བག་ཆགས་ཐེབས་རོགས་ཅིག་བྱེད། ད་ལྟས་སེ་ལམ་ལྷོང་མ་བྱུང་ནས་གཅིག་འདུག་ན་དཔེ་དེ་གུ་བ་ར་ཕིར་ཕཊ་ཇ་ཏ་གུ་བ་ར། རེད་བ། གུ་བ་ར་དགའ་དུས་གུ་བ་ར་ཕུལ་ཇ་ཏ་ཡིན་ན། ཨ་ནི་གས་འགྲོ་བྱེད། ཨ་ནི་ཅིག་དཔེ་སེ་དཀའ་ངལ་ཅིག་འཕྲད་ན་ཕར་ཞུམ་ནས་ཨ་ནི་དཔེ་དེ་ཌི་ཕི་ལེ་ཊེཌ། འོ་དེ་འདྲས་མེད་པ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ཅིག་ལྟོས་ས་ལྟོས་ཆོག་གི་ཞེ་དྲག་ཡག་ཡོད་རེད། ད་ད་དུང་ཁྱེད་རང་ཚོ་སློབ་སྦྱོང་སྦྱངས་ནས་དུས་ཚོད་ང་གཟབ་གཟབ་བཏང་ན་ཨ་ནི་ག་དུས་ཡིན་ན་མི་དེ། རེད་བ། འོ་ད་དེ་འདྲས་རེད། འཇིག་རྟེན་ནང་ལ་རྟག་པ་བརྟན་པ་གང་ཡོད་མ་རེད་ཟེར། ད་འདི་ག་རེ་ཕན་གྱི་རེད་ཟེར་ན་ཡང་འདི་ཨིན་སེན་སི་ཊིབ་ཆགས་ཡས་དང་ནེ་གེ་ཊིབ་ཆགས་ཡས་སྐད་ཆ་མ་རེད་ད། ད་ངས་དོན་དག་གཅིག་ང་ཚོ་དུས་ཚོད་མི་འདུག་ང་འདི་ཐོ་ད་མང་པོ་བྲིས་ཡོད་དེ་གཡུག་ཤོག་ད་ཚང་མ་བཤད་ཡོད་མ་རེད། དེ་རིང་མཇུག་མ་ཡོང་ཆོག་རེད་བ། བྱས་ཙང་འདི་གི་ད་དོན་དག་གནད་འགག་ཆེ་ཡ་གཅིག་དཔེར་ན་ད་ལྟ་མི་རྟག་པ་དང་སྡུག་བསྔལ་གྱི་གནས་ཚུལ་ཤེས་པ་ཡིན་ན། ཡག་པོ་བྱེད་ལ་ཕན་ཐོགས་རེད། དངོས་ཡོད་གནས་ཚུལ་ཤེས་ལ་ཕན་ཐོགས་རེད། དངོས་ཡོད་གནས་ཚུལ་ཤེས་ལ། དངོས་ཡོད་གནས་ཚུལ་ཤེས་སོང་ན་དེ་ལ་བརྟེན་ནས་ཡག་པོ་བྱེད་ལ་ཕན་ཐོགས་རེད། སྡུག་པོ་བྱེད་ལ། སྡུག་པོ་བྱེད་དེ་བཀག་འགོག་བྱེད་ཐུབ་རེད། ད་གནད་འགག་གཙོ་བོ་དེ་ཡིན་ད། འདི་གནད་འགག་ཁྱོད་ཚོས་ལས་སླ་བོ་རག་མ་ཡོང་ད། ཡག་པོ་ཉན་མ་གཏོགས། དངོས་ཡོད་གནས་ཚུལ་ཤེས་ན། ད་ང་ནོར་ཡོད་ན་གང་ཤེས་ད། ངས་འདི་འདྲ་དངོས་ཡོད་གནས་ཚུལ་ཤེས་ན་ཡག་པོ་བྱེད་ལ་ཕན་ཐོགས་ཀྱི་རེད། སྡུག་པོ་བྱེད་དེ་ཚོ་བཀག་འགོག་བྱེད་ཐུབ་ཀྱི་ཡོད་རེད། འོ་ད་འདི་གནད་འགག་དེ་རེད། མདོར་བསྡུས་ན། ད་དཔེར་ན་ག་འདྲས་རེད་ཟེར་ན། དཔེར་ན་མི་རྟག་པ་ཤེས་པ་ཡིན་ན། སྤྱོད་འཇུག་ནང་ལ་ཡོད་རེད། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་ཆགས་པར་བྱེད་པ་ཡོད། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་སྡང་བར་བྱེད་པ་ཡོད་ཟེར་ནས། ཕར་ཕྱོགས་དེ་མི་རྟག་པ་ཞེ་པོ་ཅིག་ཡིན་པ་ཤེས་སོང་ན། ཁོ་ཕར་ཕྱོགས་དེ་ལ་ཡིད་དུ་འོང་བ་ག་འདྲས་ཅིག་ཡོད་ན། མི་ཡིན་ན་རེད། རྒྱུ་ཅ་ལག་ཡིན་ན་རེད། ཡིད་དུ་འོང་བ་ག་འདྲས་ཡོད་ན། དེ་ལ་ཆགས་པ་སྐྱེ་ད་ཞིག་རེད། ང་ཚོ་གོམས་བསྡད་ཡོད་རེད། ཡིན་ན་ཆགས་པ་ཆུང་གི་རེད་ཟེར། དེ་ག་ནང་བཞིན་མ་དགའ་ས་ཅིག་ཡོད་ན་དེ་ལ་སྡང་བ་ཡོང་གི་རེད་བ། ད་ཡོང་ད་ཡོང་གི་རེད་བ། ཡིན་ན་སྡང་བ་ཉུང་རུ་འགྲོ་གི་རེད་ཟེར་བ་རེད། ག་ལེ་ག་ལེ། དཔེ་མཚོན་ངས་གསལ་པོ་ཞེ་པོ་ཅིག་བཤད་དགོས། ཁྱེད་རང་ཚོ་ནམ་ཡང་བརྗེད་ཡས་མེད་ཀྱི་དཔེ་མཚོན་ཅིག་བཤད་དགོས། རྒྱ་ཅོག་འདིའི་སྒང་ལ། སྤོ་ལགས་ལོ་99བྱས་བསྡད་མཁན་ཅིག་ཉལ་བསྡད་ཡོད་པ་བྱས། ད་ངས་ཀྲོག་ཉན་མྱོང་གི་ཡོད་ན་འདི་ཁྱེད་རང་ཚོ་གོ་ཚར་རེད། སྤོ་ལགས་ལོ་99ཡིན་པ་ཅིག་ཉལ་བསྡད་ཡོད་པ་བྱས། ཁོ་སྤོ་ལགས་ལོ་99བྱས། དེའི་སྒང་ལ་ན་ཚ་སྡུག་ཅག་ཅིག་ན་ནས་གཟུགས་པོ་ཚང་མ་རྨ་ཐོན། རྨ་ནང་ལ་རྨ་དེ་ཚོ་རྣག་བརྒྱབ། དེ་འདྲ་བྱས་ཏེ་ཉམ་ཐག་པོ་ཞེ་པོ་ཅིག་སྤོ་ལགས་ཅིག་འདི་ཉལ་བསྡད་ཡོད་ན། དེ་ལ་ཆགས་པ་སྐྱེ་ས་རེད་པས། སྤོ་ལགས་འདི་ང་ཆང་ས་རྒྱབ་སྙིང་བྲོ་གི་འདུག་ལབ་མཁན་ཡོད་ན། ཡོད་ན། ཡོང་མ་རེད་བ། दिल में हाथ रखकर बोलो། ཡོང་གི་རེད་ཡོང་མ་རེད། ཡོང་མི་འདུག་བ། ཆགས་པ་སྐྱེས་མ་སོང་བ། སྤོ་མདོག་ངན་ལོ་99། གཟུགས་པོ་རྨ་རྒྱབ་ཀྱོག་རྣག་རྒྱབ་ཀྱོག་མདོག་ངན་མདོག་འཇག་ཅིག་ཞུས་ལབ་གི་རེད་པས། ལབ་གི་མ་རེད། སྡང་བ་སྐྱེས་མ་སོང་བ། ད་དེ་སུ་ཡིན་ན་སྙིང་རྗེ་ལྟ་མཁན་ཡོད་ས་མ་རེད་ཟེར། སྙིང་རྗེ་ཟེར་རོ། ཆུ་ཅིག་སྤྲད་ད་ཟེར་རོ། སྨན་ཁང་ཅིག་ཁྲིད་ཡ་མི་འདུག་ཟེར་འདི་ལབ་གི་རེད་པས། བྱས་ཙང་འདི་ཟེར་གོ། འདི་ཟེར་གོ། འདི་དངོས་ཡོད་གནས་ཚུལ་མཐོང་སོང་བ་དེ། དངོས་ཡོད་གནས་ཚུལ་གསལ་བོ་མཐོང་དུས། ཆགས་པ་དང་འདི་ཚོ་ཆོ་མི་འདུག་བ། སྡང་བ་དང་འདི་ཚོ་ཆོ་མི་འདུག་བ། ཡག་པོ་བྱས་འདི་ལ་ཆོ་འདུག་བ། ད་ང་འདི་ང་རང་ང་བསམ་བློ་དང་འདི་འདྲས་ཅིག་གནས་ཚུལ་ཅིག་སླེབས་དུས་ང་རང་ང་དགའ་ཚོར་ཞེ་པོ་སྐྱེས་སོང་། དངོས་གནས་རེད་ཤག་བསམ་པ་རེད་ཅིག་དཔེར་ན་ང་རང་ཚོ་ད་ལྟ་ངས་ནམ་རྒྱུན་བཤད་འདུག་ད་ལྟ་ང་ཚོ་དེ་རིང་འཛོམས་བསྡད་འདི་ལ་ཆ་བཞག་པ་ཡིན་ན། བསམ་བློ་ཡག་པོ་ཞིག་བཏང་གི་ཡིན་ན། ད་དེ་རིང་ཁོ་ཚོ་ང་སྐད་བཏང་། ངས་འདི་གཅིག་འཛོམས་ཡས་རག་རེད་རེད་བ། ཁོ་ཚོ་མི་སྤུ་གུ་40ཡས་མས་ཅིག་འདུག་དེ་ལ། ད་ང་ཚོ་ཚང་མ་མཉམ་དུ་བསྡོམས་ན་ང་ཚོ་འདི་ནས་ཕར་ཕྱིན་ནས་ལོ་ག་ཚོད་བསྡད་ཀྱི་ཡོད་ན། ད་ལྟ་ཨེ་ཝ་རེ་ཇི་དེ་ད་ཁྱོད་ཚོ་མེད། ངས་འདི་ཌིས་ཀའུན་ཊི་སྤྲད་དགོས་ལོ་གལ་ཡོད་མ་རེད། ཨེ་ཝ་རེ་ཇི་ལོ་20ཡིན་པ་ཆ་བཞག་20ད་ཡིན་གྱི་རེད་བ། ཨེ་ཝ་རེ་ཇི་ལོ་20ཡིན་པ་ཆ། དེ་ནས་ད་དུང་ཌིས་ཀའུན་ཊི་སྤྲད་ན་མཇུག་མ་ད་བསྡད་དེ་ལོ་100བསྡད་པ་ཆ་བཞག་ད་ག་ཚོད་ལྷག་སོང་། 80མེག་སི་མམ་རེད། ད་དེ་ཌིས་ཀའུན་ཊི་སྤྲད་ཚར་བའི་རྗེས་ལ། དེ་རྗེས་ལ། འགྲོ་ཡ་རེད། ཤི་ཡ་རེད། ཞེ་དྲག་མི་འདུག་ཨ། ད་ལོ་80ནང་ནས་ཤི་ཡ་རེད་དེ། ལོ་80ཟེར་མཁན་འདི་ལ་ཉིན་དང་མཚན་གཉིས་ལ་དབྱེ་བ་ཕྱེ་ན། མཚན་ལ་ཉལ་བསྡད་ཡོད་རེད་བ། མི་གི་དོན་དག་སྒྲུབ་ཡས་ཞེ་དྲག་ཞེ་དྲག་མི་འདུག་བ། ཆོས་པ་ཉམས་ལེན་བྱེད་མཁན་ཡིན་ན་བྱེད་སྟངས་ཅིག་ཡོད་རེད་མ་གཏོགས། ད་ཉིན་མོ་དེ་རེད། བླ་མ་གཅིག་གིས་ཁོ་རང་སློབ་མ་དེ་ལ་ཁྱོད་ངས་ལབ་བཞག་རྒྱུ་ཆོས་དེ་ཚོ་ཉམས་ལེན་བྱེད་ཀྱི་ཡོད་པས་ཟེར་ལབ་དུས། ལ་རྒན་ལ་བྱེད་ཀྱི་ཡོད་ཟེར་ལབ་རེད། བླ་མ་དེ་ཚོགས་གཏམ་བཏང་ནས་ཁྱོད་སྐྱག་རྫུན་མ་བཤད། ཁྱོད་མཚན་ལ་ཉལ། ཉིན་མོ་ནི་ཡིན་ཡིན་བྱེད། ཁྱོད་ཆོས་སྦྱང་ཡས་ག་དུས་རག་གི་འདུག་ཟེར་ལབ་རེད། ང་ཚོ་དེ་འདྲ་བོ་རེད་ཅིག་རེད་བ། ད་ངས་དོན་དག་སྙིང་པོ་དེ་ག་རེ་ཟེར་ན། འདུག་ཟེར་ནས་ལོ་80། ད་དེ་ཡང་80ཏོག་ཙམ་རིང་དྲགས་ཡིན་ཟེར། ངས་ནམ་རྒྱུན་བློ་སྦྱོང་ནས་ངས་རག་ཅོག་དཔེ་བརྗོད་འདི་ཞུ། མི་ནག་ཅན་གསུམ་འཇུས་ནས། ཨ་ནི་ཁོ་ད་དེ་རིང་དགོང་དག་ཆུ་ཚོད་10པ་ལ་ཁོ་ཚོ་སྲོག་ཐོག་བཏང་ཡས་རེད་ཟེར་ལབ་རེད། དངོས་གནས་ཚུལ་དེ་རེད་ད། ད་མི་ནག་ཅན་གསུམ་དེ་དགོང་དག་ཆུ་ཚོད་10པ་ལ་སྲོག་ཐོག་བཏང་ཡས་ཡིན་ན། ད་དགོང་དག་ཆུ་ཚོད་10པ་བར་དུ་བསྡད་ཡས་དུས་ཚོད་ཅིག་འདུག་ག་དེ་རིང་ལ་ཁོ་ཚོ་ག་རེ་བྱེད་ས་རེད། ཀོ་རབ་ཤན་བྱས་ན་ཡག་པོ་འདུག་ཀོ་རབ་ཤན། གཅིག་གཅིག་ལ་ཐུབ་ཚོད་བཏང་ཡས། བསད་རེས་བཏང་ཡས། བྱེད་ཀྱི་མ་རེད་བ། It doesn't make sense. ཆུ་ཚོད་ཁ་ཤས་ཀྱི་བསྡད་ཡས་མེད་མ་གཏོགས་བསྡད་ཡས་མེད་དུས། དེ་ན་དེ་འདྲ་བྱས་ན་doesn't make sense. ཆོ་མི་འདུག་བ། ད་ག་རེ་ཆོ་འདུག་ཟེར་ན། ཁོ་ཚོ་དཀོན་མཆོག་རེད། གཅིག་ལྷ་རེད། ཡིད་ཆེས་ཡོད་ན་དེ་ལ་སྨོན་ལམ་རྒྱབ། ཕན་ཚུན་འཆམ་མཐུན་རེད། བྱེད་ག་བྱེད་རེད་བ། བྱས་ན་འདི་it makes sense. དེ་ཆོ་འདུག་བ། དེ་བྱེད་ཀྱི་འདུག་བ། དེ་ཕན་སོང་བ་དེ། ཨོ། དེ་ཏོག་ཙམ་ཕར་རིང་དུ་བཏང་ནས་ང་རང་ཚོ་ཚུར་སྦྱར་ན་གཅིག་པ་གཅིག་རྐྱང་རེད། དུས་ཚོད་རིང་ཐུང་ཅིག་མ་གཏོགས། ཁོ་ཚོ་ཆུ་ཚོད་10པ་འགྲོ་གི་རེད། ང་ཚོ་ལོ་80རྗེས་ལ་འགྲོ་ཡ་རེད་བ། བྱེད་དུས་ལོ་80འདི་ལྷག་མ་འདིའི་ནང་ལ་ད་ག་རེ་བྱས་ན་ཡག་ས་རེད། འཆམ་མཐུན་བྱེད། གཅིག་གཅིག་ལ་རོགས་པ་བྱེད། དགེ་བའི་ལས་འདི་ཚོ་བྱེད། སྐྱེ་བ་ཕྱི་མ་ཁས་ལེན་མཁན་ཡིན་ན་སྐྱེ་བ་ཕྱི་མ་ཕན་ཡག་གི་བསགས་སྦྱང་འདི་ཚོ་བྱས་ན། དངོས་གནས་དྲང་གནས་དཔེ་དེ་མ་ཤི་གོང་ལ་ད་ཉི་མ་གཅིག་མ་གཏོགས་བསྡད་ཀྱི་མེད་ན་འདྲ། ལོ་གཅིག་མ་གཏོགས་བསྡད་ཀྱི་མེད་ན་སྐྱིད་པོ་བྱས་ནས་བསྡད་ཡོད་རེད། རང་གི་ལག་པར་ཡོད་རེད་དེ། འོ་དེ་ཚོ་མ་ཤེས་དུས་ཨེ་ནི་ཡོང་གི་མི་འདུག་བ། ཁ་ནས་ཐར་པ་ཐམས་ཅད་མཁྱེན་པ་རྫིག་པོ་ཞེ་པོ་བཤད་ན་བྱེད་ཡས་དེ་ང་རྒྱལ་ཁོང་ཁྲོ་ཕྲག་དོག་འགྲན་སེམས་དེ་འདྲ་རྐྱང་རྐྱང་བྱས་ཏེ་ཨེ་ནི་རང་སྐྱིད་པོ་མེད་པ་ཚོགས་པ་སྐྱིད་པོ་མེད་པ་དེ་འདྲ་ཆགས་ཀྱི་འདུག་བ། འོ་འདུག་སེ་རེད། དེ་གཅིག་བྱས། དེ་ནས་ནང་ཆོས་ནང་གང་ལྟར་ད་ཁྱེད་རང་ཚོས་དྲན་དགོས་ཡ་གཅིག་ལ་ནང་ཆོས་ནང་ལ་རེད་བ། ནང་ཆོས་ནང་ལ་དངོས་ཡོད་གནས་ཚུལ་དང་མཐུན་པ་འདི་ད་ཚན་རིག་ནང་འགྲེལ་བཤད་རྒྱབ་ཡས་འདི་རེད། དངོས་ཡོད་གནས་ཚུལ་དང་མཐུན་པ་ཤེས་ཡས་དེ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཟེར་སྦྱོར་བ། འོ་དེ་སྣང་ཚུལ་ཙམ་མ་ཡིན་པ་འདི་རྒྱབ་ལྗོངས་གནས་ཚུལ་ཅིག་ཡོད་རེད་ཟེར་ཏེ། ང་ཚོ་ཚང་མ་ད་ལྟ་སྡུག་བསྔལ་ག་རེ་བྱས་ནས་མྱང་གི་ཡོད་རེད་ཟེར་ན་སྣང་ཚུལ་ཙམ་ལ་བརྟེན་ནས་འགྲོ་བསྡད་ཀྱི་ཡོད་རེད། ཆང་ས་ཅིག་བརྒྱབ་པ་ཡིན་ན་ཡང་མི་དེ་གི་ཆང་ས་བརྒྱབ་ས་དེ་གི་གནས་ཚུལ་དེ་ག་རེ་ཡིན་མིན་ཞིབ་འཇུག་མ་བྱས་བྱས་སྣང་ཚུལ་དེ་ཁོ་གདུང་བཟོ་ལྟ་སྙིང་རྗེ་ལོས་འདུག་ཟེར་ར་བོ་དང་དེ་འདྲས་ལ་བལྟས་ནས་ཆང་ས་བརྒྱབ་ག་བྱས་ཨེ་ནས་ཧ་ལོག་ཧེ་ཉི་མ་ཁ་ཤས་ཅིག་ལ་ཌི་བོར་སི་ལབ་འདུག་ཨང་། ད་དཔེ་མཚོན་གོ་བདེ་བོ་བྱེད་དུས་ཤོ་པིང་ཅིག་བྱས་པ་ཡིན་ན་སྣང་ཚུལ་ལ་ཕྱིན་ཡ་གི་ཁྲ་ཁྲ་ཅིག་ཅིག་སྒྲིག་བཞག་ཆོག་དེ་ལ་ཧོན་འཐོར་ག་བྱེད། འདི་ཉོ་ག་བྱེད། ནང་སླེབས་དུས་ཧ་ལོག་ཧ་གོ་ཤི་ནས། འོ་དེ་ཚོ་རུ་ད་དེ་དཔེ་མཚོན་མང་པོ་ཤོད་འདུག་དེ་འདུག་བྱེད། གཅིག་བྱས། ད་དེ་ནས་ང་མགྱོགས་པོ་མགྱོགས་པོ་འགྲོ་གི་ཡིན། དུས་ཚོད་ཟིན་ཚར་སོང་རེད་བ། མོས་སུ་མོས་སུ་བྱས་ན་འགྲིག་གི་རེད། ཁྱེད་རང་ཚོ་རིག་པ་ཡག་པོ་རེད་བ། ད་གཅིག་དེ་ནང་ཆོས་ཚན་རིག་དང་མཐུན་པ་ག་འདྲས་འགྲོ་དགོས་རེད་ཟེར་ན། རེད་བ། སོ་སོ་གི་ཁྲིད་ཡས་ག་རེ་ཡིན་ན་དེ་གི་ཚིག་དང་དོན་གཉིས་ཀ་ཏག་ཏག་སོ་སོ་ཤེས་པ་ཅིག་དགོས་རེད། འོ་དེ་ཡོད་ན་ཁྲིད་ཐུབ་ཀྱི་རེད། དེང་རབས་དང་མཐུན་པ་ཟེར་ན་ག་རེ་མིང་ག་རེ་བཏགས་ན་མ་བཏགས་ན་ཚན་རིག་དང་མཐུན་པ་ཟེར་ན་འདི་ཤེས་དགོས་རེད། རང་ཉིད་ངེས་ཤིང་གཞན་དག་ལ་ངེས་པ་སྐྱེད་པར་བྱེད་པ་ཡིན་ཟེར་གྱི་ནང་བཞིན་འདི་གཅིག་རེད། ད་ག་ནང་བཞིན་གྱི་གཅིག་ག་རེ་ཟེར་ན། ད་ང་ཚོ་ཞ་གྱི་གནས་གསུམ་ཟེར་དུས་མཐོང་བ་མངོན་གྱུར་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་ཟེར་གསུམ་བཤད་ཀྱི་ཡོད་བ། ད་ལྟ་དེང་རབས་དང་མཐུན་པ་ཟེར་དུས་མང་ཆེ་མཐོང་བ་མངོན་གྱུར་གྱི་སྐད་ཆ་ཤུགས་ཆེ་བཤད་ཡོང་གི་འདུག་བ། འོ་དེ་འདྲའི་སྐབས་ལ་ཁྱེད་རང་ཚོ་སློབ་ཚན་ཁྲིད་ཡས་ཡིན་ན། མཐོང་བ་མངོན་གྱུར་གྱི་རིགས་དེ་ཅིག་གང་ཐུབ་ཐུབ་བསྟན་དགོས་རེད། འཆམ་འཆམ་ཁྲིད། འགྲེལ་བཤད་བརྒྱབ། འཛིན་གྲྭ་ནང་ལ་འདི་བཞག་བཞག་བཞག་མ་བསྡད་བྱས། དཔེར་ན་ཆ་བཞག་ན་ཀུ་ཤུའི་སྐོར་ལ་ཁྲིད་ཡས་ཡིན་ན། ད་དཔེ་ཆ་ནང་ལ་ཀུ་ཤུ་ཟེར་ན་མདོག་སྨུག་པོ་རེད། ཤིང་ཏོག་རེད། དེའི་ནང་ལ་འབྲུ་ནག་པོ་ཡོད་རེད། ཨེ་ནི་ཟས་ན་འདི་འདྲས་འདི་འདྲས་ཅིག་ཡོད་རེད་ཟེར་འགྲེལ་བཤད་རྒྱག་གི་རེད། དེ་ཆོ་ཞེ་དྲག་ཡོད་མ་རེད། ད་དྲང་པོ་བཤད་ན་ད་ག་རེ་བྱེད་དགོས་རེད། ཀུ་ཤུ་ཅིག་ཨོ་ཌར་བཏང་ཕ། སྦྱིན་བདག་ཐོན་དར་བ་སྤུ་གུ་ཚོ་བའི་དགའ། ཨེ་ནི་ཟ་ནི་ཀུ་ཤུ་ད་ག་རེད། འདི་འགྲེལ་བཤད་གང་རྒྱབ་ཡས་ཡོད་མ་རེད་ད། འོ་དེ་ནུབ་ཕྱོགས་པའི་ཚོ་དེང་སང་བྱེད་དགོས་རེད། ང་ཚོ་ད་ལྟ་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་དང་དེ་ལ་སོགས་པ་མཐོང་ཡས་རིགས་འདི་ཚོ་ཁྲིད་དགོས་རེད། ཕར་ཁྲིད་ནས་བྱེད་བཅུག་ནས་བསྟན་དགོས་རེད། འོ་དེ་གཅིག་རེད། དེ་གཅིག་བཤད་ན་བསམ་སོང་། དེ་ནས་ད་ལྟ་ཚན་རིག་པ་ནང་ལ་ཡིན་ན་རེད། དེང་སང་ནང་ལ་པི་ལེ་སི་བོ་ཟེར་གྱི་ཡོད་རེད། པི་ལེ་སི་བོ་ཟེར་དུས་དཔེ་དེ་བསམ་བློ་གི་ཁྱད་པར་ཞེ་པོ་འགྲོ་གི་འདུག་ཟེར་ནས་ད་དེབ་མང་པོ་བྲིས་ཡོད་རེད། པི་ལེ་སི་བོ་ཨི་ཕེག་ཊི་ཟེར་ཅིག་བསམ་བློ་གི་ཁྱད་པར་ག་འདྲས་འགྲོ་གི་ཡོད་རེད་ཟེར་ན། མི་གཅིག་རེད་བ། དཔེ་མཚོན་གཅིག་ཡོད་རེད། ད་མང་པོ་བཤད་ཡོད་རེད་དེ། དཔེ་མཚོན་གཅིག་ལ་མི་གཅིག་ནག་ཅན་བྱེད་མཁན་གཅིག་ཚུར་འཇུས། ཨ་ནི་ཁོ་ཉལ་ཁྲི་སྒང་ལ་ཐག་པས་ཀྱི་ཡག་པོ་བྱས་ཕར་བསྡམས། ཁྱོད་རང་འདི་དཔེ་མ་སྲིད་སྡུག་ཅག་རེད། ད་ཁྱོད་རང་གི་ཁྲག་གི་ཐིགས་པ་རེ་རེ་མར་ཟག་བཅུག་ནས་བསད་ཀྱི་ཡིན། རྒྱ་གར་གྱིས་ལབ་ཀྱི་ཡོད་རེད། आपका खून का एक कतरा कतरा निकाल के मारूंगा ཟེར་བྱས་བ། འོ་འདི་བྱེད་ཀྱི་ཡིན་ཟེར་ལབ་ནས་ཐག་པ་སྒང་ལ་བསྡམས། རེད་བ། བསྡམས་ཟེར་བའི་རྗེས་ལ་ཨ་ནི་ཁོ་དཔེ་དེ་དེ་གི་ད་ཁོ་འགུལ་སྐྱོད་བཏང་ཡ་ཡོད་མ་རེད་བ། ཨ་ནི་ཁོའི་རྐང་པ་གི་བརླ་ཤ་དེ་བ་ལ་ཅིག་ཤུགས་ཆེན་པོ་བྲེག་ག་བྱེད་ག་བྱེད། ཁོ་ཚ་གི་རེད་བ། དེ་ཟེར་མ་བཟོད་ཡོད་མ་རེད་གལ་གི། དེ་འདྲས་ཅིག་ལ་ཁོ་ཚོས་གལ་མགྱོགས་པོ་མགྱོགས་པོ་བྱས་ནས་པའིབ་ཅིག་བཏགས་དེ་ལ། ཨ་ནི་གཞན་དག་ཅིག་ནས་པའིབ་ནས་ཆུ་ཁྲིད་ཡོང་། ཨ་ནི་འོག་དེ་བ་ཊན་ཅིག་བཞག་ཨ་ནི་པའིབ་དེ་ནས་ཐིགས་པ་ཐིགས་ཐིགས་ཐིགས་ཟེར་དེ་ཅིག་ཁོ་ཨམ་ཅོག་གོ་ཡས་བཟོས། ད་ཁོ་ཁྲག་རེ་རེ་ཐིགས་པ་རེ་རེ་བཞིན་དུ་བསད་ཀྱི་ཡིན་ལབ། ཁྲག་ཅིག་བཏོན་ཁོ་ར་ཡོད་མ་རེད་ད། པའིབ་ཅིག་མཐུད་དེ་ཆུ་ཐིགས་པ་བརྒྱབ་དེ་ར་ཁོ་ཨམ་ཅོག་དེ་གོ་གི་ཡོད་རེད། བསམ་བློ་ནང་ལ་ངས་ཁྲག་ཐིགས་འགྲོ་གི་རེད་བསམ་དུས། དེ་འདྲས་བྱས་ནས་གང་འཚམ་བྱས་ནས་ཁོ་ཤི་ཤག་ཟེར་གི་འདུག་མི་དེ། འོ་དེ་རེད། ད་བསམ་བློ་ནུས་པ་ཟེར་མཁན་དེ། ད་ད་ལྟ་ཀོ་རོ་ན་བྷའི་ར་སི་ཟེར་དུས་དེ་བ་ལ་ག་གེ་སླེབས་མེད་ན་མི་མང་ཆེ་ཞེ་ཐག་ཆོད་བསྡད་འདུག་བ། བསམ་བློ་ཟེར་མཁན་དེ་འདི་རེད། འོ་བྱས་ཙང་ཁོ་ག་རེ་ཟེར་དགོས་རེད། རྩ་ནས་མ་ཤེས་ཟེར་གི་ཡོད་མ་རེད་དེ། དེ་འདྲའི་ཁྱད་པར་ཡོད་རེད། ཨེ་ནས་ཁྱེད་རང་ཚོ་ད་ནང་ཆོས་དེང་རབས་དང་མཐུན་པའི་ནང་ཆོས་ཁྲིད་ཡིན་ན་གཅིག་དཔེ་བསྟན་དགོས་རེད། དཔེ་མང་པོ། དཔེ་བསྟན་དགོས་རེད། ཨེ་ནས་སྒྲུང་བཤད་དགོས་རེད། སྒྲུང་། ད་ངས་སྒྲུང་གཅིག་བཤད་ནས་བཞག་གི་ཡིན། དེ་ནས་རྫོགས་ཡ་མི་འདུག་སྒྲུང་ཆུང་ཆུང་ཅིག་བཤད་ནས། ཕོ་རོག་དང་འདིའི་སྒྲུང་ཅིག་ཡོད་རེད། ཕོ་རོག་དང་རྨ་བྱའི་སྒྲུང་ཅིག་ཕོ་རོག་ཅིག་ཡོད་རེད། ཨེ་ནས་ཁོ་རང་སྐྱིད་པོ་ཞེ་པོ་ཡིན་དྲན་དེ་ཡོད་རེད་ཟེར་ལབ་རེད། རེད་བ། ཁོ་རང་སྐྱིད་པོ་ཞེ་པོ་དྲན་དེ་དེ་འདྲ་ཅིག་ནས་ཁོས་གི་འདི་མཐོང་རེད། ག་རེ་ཟེར་དགོས་རེད་ད། ངང་པ། ངང་པ་ཟེར་དགོས་རེད་ད། ཌག་བཟོ་འདྲ་ཅིག་འདུག་བ། དེ་ཆུའི་ནང་འགྲོ་བསྡད་མཁན་ངང་པ་རེད། དེ་དཀར་པོ་ཅིག་འདུག་གཟུགས་པོ་དཀར་རྐྱང་ཡིན། འདི་མཐོང་བ་རེད་ཕོ་རོག་གིས། ཁོས་གི་ནི་ངང་པ་འདི་རྩར་ཕྱིན། ཁྱོད་རང་དེ་དངོས་གནས་དཔེ་སྐྱིད་པོ་ཡོད་ཀྱི་རེད་ཟེར། ང་བལྟས་ད་ནག་རིལ་རྫོགས་རྫོགས་རེད་ལ་ཟེར། ནག་པོ། ཁྱོད་རང་སྐྱ་རིལ་ལི། ང་ཚོ་དེ་འདྲའི་ན་དཀར་པོ་ལ་དགའ་བྱེད་ཀྱི་འདུག་ཨ། ད་གད་མོ་བགད་ཡོད་མ་རེད། ཁྱོད་རང་སྐྱ་རིལ་ལི། ཁྱོད་རང་སྐྱ་རིལ་ལི་ཅག་སྐྱིད་པོ་ཞེ་པོ་ཡོད་ཀྱི་རེད་ཟེར་ལབ་དུས། ཨ་ནི་ངང་པ་དེ་གིས་དེ་ག་རེ་ལབ་ཟེར་ན། ང་སྔོན་མ་ད་ག་རང་དྲན་གྱི་ཡོད་ཟེར། ང་རང་ཞེ་པོ་ཡིན་དྲན་གྱི་ཡོད། ཨ་བོ་ནེ་ཙོ་མ་མཐོང་བར་དུ་ངས་དེ་འདྲ་དྲན་གྱི་ཡོད་ཟེར་ལབ་རེད། ཨ་བོ་ནེ་ཙོ་མཐོང་དུས་ཁོ་ལྗང་ཁུ་ཅིག་འདུག་མཆུ་ཏོ་ཚོ་དམར་པོ་ཅིག་ཁོ་ཀ་ལར་གཉིས་འདུག་མཆུ་ཏོ་དམར་པོ་བྱེད་ཀྱི་ཡོད་པ་བདེན་པ་རེད་དོ། ང་ཚོ་ཨ་འདི་རེད། ཨ་ནི་ནེ་ཙོ་ཟེར་ཕྱིན་ད་ཁྱོད་སྐྱིད་པོ་ཞེ་པོ་ཡོད་ཀྱི་རེད་ཟེར། ང་ད་ག་རང་དྲན་གྱི་ཡོད། ཚོས་ལྗང་ཁུ་དང་དམར་པོ་གཉིས་ཀྱི་ཞེ་པོ་ཡིན་དྲན་འདུག་གི་རྨ་བྱ་མ་མཐོང་བར་དུ་ང་འདི་ཞེ་པོ་དྲན་འདུག་རྨ་བྱ་ཁོ་ལ་ཚོན་འདྲ་མི་འདྲ་འདུག་དེ་ནི་ང་སེམས་ཤུགས་ཆག་སོང་ལབ་འདུག་བ། ཨ་ནི་ཁོ་ཕོ་རོག་གི་ཕིར་ཕྱིན་ནས་རྨ་བྱ་འཚོལ་ཕྱིན་དུས་རྨ་བྱ་ད་དེ་འདྲས་ཅིག་ག་རེ་ཟེར་དགོས་རེད། མཛོད་ཀྱི་ནང་ལ་བླུགས་བཞག་འདུག་བ། མཛོད་ཀྱི་ནང་བླུགས་ནས་མི་ཚང་མ་ལྟད་མོ་ལྟ་པར་རྒྱབ་ཞེ་པོ་བྱེད་ཀྱི་འདུག་ཨ་ནི་རྨ་བྱ་དེ་ལ་ཁྱོད་མི་ཚང་མ་ཡོང་དཔེ་དེ་ག་ལྟད་མོ་ལྟ་ཁྱོད་ལ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ད་ཁྱོད་སྐྱིད་ཤོས་ཡིན་གྱི་རེད་ཆ་ཡིན་ན་ལབ་འདུག་བ། ང་སྔོན་མ་དེ་འདྲས་དྲན་གྱི་ཡོད་འདུག་ད་ང་སྡུག་བསྔལ་འདུག་ང་ཕོ་རོག་ཡིན་ན་བསམ་གྱི་འདུག་རེད་བ། མཛོད་ནང་ལ་ཕོ་རོག་གཅིག་གིས་ཉར་གི་མི་འདུག་བ། ཉར་གི་མི་འདུག་ཕོ་རོག་དེ་གཡས་གཡོན་དེ་བ་ལ་ཕབ་ཕབ་ན་དཔེ་དེད་ནས་ཕར་ཕུད་བཞག་འདུག་བ། འོ་དེ་འདྲས་རེད་ཟེར། འོ་ད་དེ་དཔེ་དེ་འདྲས་བྱས། ངས་དེ་དཔེ་ཆུང་ཆུང་ཅིག་རེད། ང་དེ་དཔེ་མང་པོ་བཤད་ཡོད་དེ་འདྲས། རྗེས་མ་ཁྱེད་རང་ཚོ་སྒྲུང་ཉན་གི་ཡིན་ན་ང་ཉི་མ་5་དུས་ཚོད་སྤྲད་དེ་ངས་སྒྲུང་བཤད་བ། ཟེར་ག་བྱས། འོ་དེ་འདྲས་བཤད་དགོས་རེད། ད་འདི་དོན་དག་ག་རེ་ཟེར་བ་རེད་ཟེར་ན། སོ་སོ་ལ་ག་རེ་ཡོད་པ་དེ་ལ་གང་ལ་གང་འཚམ་དགའ་པོ་དང་འདོད་ཆུང་ཆོག་ཤེས་བྱེད་དགོས་རེད་ཟེར་བ་རེད། འདོད་ཆུང་ཆོག་ཤེས་མ་བྱས་ཀྱང་གཞན་ལ་ག་རེ་ཡོད་པ་དེ་རང་ལྟ་ནས་ང་ལ་མི་འདུག་རྐྱང་རྐྱང་ལབ་བསྡད་ན་སྡུག་བསྔལ་གྱི་རྒྱུ་རེད་ཟེར། ད་དེ་འདྲས་ནང་ཆོས་ནང་ལ་ཡོད་རེད་བ། འོ་དེ་འདྲས་བཟོ་རེད་བ། ད་ཅི་དཔེ་དེ་འདྲས་དང་དོན་དང་དེ་འདྲས་སྒྲུང་དང་དེ་འདྲས་མང་པོ་བཤད་ན་ཨེ་ནི་དགའ་བོ་བྱེད་ཀྱི་འདུག་འོ་འདུག་ཟེར། ཐུགས་རྗེ་ཆེ།